ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཀུན་བཟང་བསྟན་འཛིན་ཡིན། ད་ལྟ་བོད་མིའི་གཏམ་རྒྱུད་ནས་ཨ་ནི་ང་བོད་པ་ཅིག་ཡིན། ཨ་ནི་ད་རིང་ང་ཚོ་མཉམ་དུ་དེ་ལ་ཡ་ཨ་ནི་བསྟན་འཛིན་དབྱངས་སྐྱིད་ལགས་ཡོད། རེད། སོ། བསྟན་འཛིན་དབྱངས་སྐྱིད་ལགས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། ངོ་སྤྲོད་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་བོད་པ་བུ་མོ་གཅིག་ཡིན་ར། ཨ་ནི་ངའི་མིང་ལ་བསྟན་འཛིན་དབྱངས་སྐྱིད་བྱས། ཨ་ནི་ང་རང་ད་ལྟའི་ཆ་ལ་ད་སྦག་སྦག་བཏང་བྱས་ནས་ཨ་ནི་ཨེ་ཌིཊ་བྱས་ནས་བི་ཌི་ཡོ་འདྲ་བཟོས། བི་ལོག་བཟོས། ཨ་ནི་འདི་ག་ལ་ལ་དྭགས་རའིཌ་དུ་འགྲོ། ཨ་ནི་བོད་པ་ནི་བུ་མོ་དང་པོ་ཆགས་ཀྱི་ཡོད་དུས་ཨ་ནི་འདི་ག་ལ་ང་ད་ལྟ་འདི་ལ་སླེབས་ཡིན་ར། ཨ་ནི་ང་རང་མེ་ཌི་ཀལ་སི་ཊུ་ཌེན་ཊི་ཅིག་ཡིན། ནར་སིང་བྱེད་ཀྱི་ཡོད་ད་ལྟ་ར། ཨ་ནི་ལོ་22། དང་པོ་དེ་ལ་ཡ། ཁྱེད་རང་གིས་ང་ཚོའི་དྲི་བ་དྲིས་ལན་བྱེད་ཡ་དེ་ལ་ཡ་ཁས་ལེན་པ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་བྱས། ད་ག་ནང་བཞིན་ཁོ་རང་སྙིང་རྗེ། ང་ད་ལྟ་ལྡི་ལི་ལ་ཡོད་ཙང་ཁོ་རང་ལྡེ་ར་ལྡུན་ནས་ཚུར་ལྡི་ལི་ལ་ད་ད་ལྟ་ཨིན་ཊར་བིའུ་དེ་ད་ལྟ་སླེབས་རེད། འདི་མ་ཡིན་པའི་ད་ལྟ་ང་ཚོ་དྲི་བ་དྲིས་ལན་བྱེད་ས་འདི་ཨ་ནི་Himalayan Coffee House ལ་བྱེད་ཀྱི་ཡོད། ཨ་ནི་ང་ཚོ་ལྡི་ལི་ལ་ག་དུས་ཡིན་པ་ཡིན་ན་ཅིག་དྲི་བ་དྲིས་ལན་བྱེད་དགོས་ཡོད་ན་ཚར་གཅིག་ཏུ་ཁོང་ཚོ་གིས་རིན་མེད་ལ་གནང་གི་འདུག་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་བྱེད་རོགས། ད་ང་ཚོ་དྲི་བ་དང་པོ་འདི་འདི་རེད་ཤག་ཁྱེད་རང་ལ་རོ། སྦག་སྦག་ལབ་དུས་སེམས་ནང་ལ་ལམ་སང་ག་རེ་སླེབས། སྦག་སྦག་ལབ་དང་ཧེ་པི་ནེ་སི་ལབ་ཀྱི་ཡོད་ད། ཧེ་པི་ནེ་སི། ཧེ་པི་ནེ་སི་རང་སླེབས་འདུག་ར། ཧེ་པི་ནེ་སི་མཉམ་དུ་ཨ་ནི་ག་ལ་ཉོབ་སྣང་ལབ་ཀྱི་ཡ་འོ་འདི་ཡང་སླེབས་འདུག་ཡ། ག་ཡིན་ན་སྦག་སྦག་ལབ་དང་ང་ཚོ་ད་ང་འདྲ་ཆ་བཞག་ན་སྦག་སྦག་བཏང་དགོས་ར་ཡ། ཨ་ནི་ཉོབ་པ་བཏང་ཡ་ལམ་སང་སྦག་སྦག་བཏང་ནས་གཅིག་ལ་འགྲོ་སྙིང་བྲོ་འདུག་ཡ། ཨ་ནི་སེམས་པ་སྐྱོ་ཆགས་དང་ཡང་སྦག་སྦག་བཏང་ནས་ཡང་རའིཌ་ལ་འགྲོ་སྙིང་བྲོ་བྲོ་ཡ། འོ་འདི་ག་རང་ཡིན། ད་འདི་ལ་དེ་ཁྱེད་རང་ལ་ཡ་སྦག་སྦག་ལབ་དུས་ཁྱེད་རང་སྐྱིད་པོ་བྱུང་ནའི་སྦག་སྦག་མཉམ་དུ་ཡོད་པ་བྱས། སྡུག་པོ་བྱུང་དུས་སྦག་སྦག་མཉམ་དུ་ཡོད་ཟེར་བ། ད་འདི་ནས་ཁྱེད་རང་སྦག་སྦག་བཏང་ཡ་ག་དུས་འགོ་བཙུགས་ཡིན་ན། སྦག་སྦག་བཏང་ཡ་འདི་2020བྱས་ར། ང་རང་འཛིན་གྲྭ་12འདི་དུས་ར། འཛིན་གྲྭ་12ཡིན་དུས། འོ་དེ་དུས་ནས་ལོག་ཌའུན་དུས་ཚོད་ནས་ཨ་ནི་འདི་འདྲ་བྱས་ནས་འགོ་བཙུགས་པ་འདྲ་ཆགས། ང་ཚོ་རོགས་པ་དེ་ཚོ་ཊིའུ་ཤན་འགྲོ་དགོས་རེད་ཡ། འཛིན་གྲྭ་12ཡིན་དུས་ཨ་ནི་ཊིའུ་ཤན་འགྲོ་དུས་ཙམ་པ་ད་རོགས་པ་དེ་ཚོས་ལས་ད་ང་ཚོ་ནམ་རྒྱུན་ནས་ལབ་བསྡད་དགོས་ར། བུ་སྦག་སྦག་ཡིན་ན་བུ་སྦག་སྦག་འགྲོ་ད་ཨ་ནི་སི་ཀུ་ཊི་ཡིན་ན་བུ་མོ་སི་ཀུ་ཊི་འགྲོ་ལབ་བསྡད་ཡོད་ར། ཨ་ནི་རོ་ལབ་ནས་ཨ་ནི་རོགས་པ་དེ་ཚོས་ལས་བྱེད་དུས་སྦག་སྦག་དེ་ཚོ་ད་བུ་བ་ཅིག་ད་ང་ཅ་ལག་རེད། བུ་མོ་ཚོ་འཇོན་གྱི་མ་རེད་འགྲོ་ལབ་ནི་ཡ། ང་ཡང་བུ་མོ་འདྲ་མཉམ་འགྲོ་ལབ་ནི་ཡ་ཡོད་ཁ་གཏད་བཅག་དགོས་ཡ། འོ་འདི་ཨ་ནི་ང་བཏང་ཐུབ་ས་རེད། ང་བཏང་ཐུབ་ས་རེད། ཨུ་ཚུགས་རོ་རྒྱག་བཏང་ར། ཐེངས་མ་གཅིག་སིང་སྟབས་ར། ད་འདི་ཨུ་ཚུགས་རོ་རྒྱག་ཡིན་ད་ནི་ཨུ་ཚུགས་སྐྱེ་སྐྱེ་ད། ང་རྒྱལ་གྱི་ལག་གོ་ར་འདི་ཕ་ཆོས་འདི་བུ་མོ་འཇོན་གྱི་མ་རེད་ལབ་ར། ང་རྒྱལ་གྱི་སྦྱང་ར་ཨ་ནི་འོ་འདི་ཤིང་། འདི་ལས་དུས། ཁྱེད་རང་གིས་ད་གིན་ལབ་ནང་བཞིན་རེད། སྦག་སྦག་ཐེངས་མ་ཁ་ཤས་བརྡབས་མྱོང་ཡོད་ལབ་རོ། ཐེངས་མ་དང་པོ་བརྡབས་དུས་སེམས་ནང་དངངས་སྐྲག་ག་ཚོད་སླེབས་ཡིན་ན། སེམས་ནང་དངངས་སྐྲག་ད་ངས་ད་སྦག་སྦག་དུ་བརྡབས་ར་ད་ང་ཚོ་ཧེལ་མེཊ་གྱོན་དགོས་ར། ད་ཧེལ་མེཊ་གྱོན་དེ་གལ་ཆེན་པོ་རེད་ཤག་ཧེལ་མེཊ་གིས་ང་ད་ལྟ་བར་དུ་མང་པོ་དཔེ་བསྐྱབས་ར། བརྡབས་དུས་ཙམ་པ་ད་ང་ཡོ། ད་ད་རིང་ཉི་མ་ལ་སི་རེད་བསམ་ཡ་འགྲོ་ཨེ་འདྲ་འགྲོ་ཚོར་བ་འགྲོ་སླེབས་དུས་ཡ། ཉང་གི་དུ་དུ་ཞིག་སེམས་པ་འོས་སྐྱོ་ནི་རོགས་པ་འགྲོ་བྱེད་མཁན་མ་ར་ན་འདི་ལས་མང་ང་སེམས་པ་སྐྱོ་དུས་ཡ། ང་ཡ་མང་པོ་ལྷ་ཉོ་ཨེ་འདྲ་བརྡབས་ནས་རོགས་པ་བྱེད་མཁན་མ་ར་ང་རང་ང་རང་ལངས་བརྡབ་ཏུ་འགྲོ་བཏང་སྦག་སྦག་འགྲོ་ཅེག་བྱེད་ཨེ་འདྲ་བཞིན་མང་པོ་ལྷ་ཉོ་ཡོད། སེམས་པ་སྐྱོ་འགྲོ་བཞིན་འདུག་ཞེད་སྣང་ཚ་པོ་འདུག་ད་དེ། ལེ་ལེ་ལེ། ཨོ་ཁེ། ཆུང་ཆུང་སྐབས་སུ་བཏང་དུས་དམིགས་ཡུལ་འདྲ་བོ་འགྲིག་གི་ཡོད། འདི་སྐབས་སུ་ཡང་དམིགས་ཡུལ་འགྲིག་དུས་ང་སྦག་སྦག་བཏང་མཁན་ཆེ་བོ་ཨེ་འདྲ་གས་བསམ་ཟེར། དེ་འདྲ་ད་བསམ་བློ་ར་མེད་ཨེ་འདྲ། ག་ཡིན་ལབ་ན་ཆུང་ཆུང་ལ་ད་ང་ཨེ་འདྲ་རང་ཡིན། ད་ཆུང་ཆུང་ནས་ནང་མི་མཉམ་དུ་བསྡད་ཡོད་དུས་སློབ་སྦྱོང་རང་ལ་ཤུགས་རྒྱག་ཡ་ད་ང་ཚོ་མི་ཚང་མ་སྤུ་གུ་ཚང་མ་ཨེ་འདྲ་ར་ཡ་བོད་པ་ཚང་མ་རྒྱ་གར་ཡིན་ནའི་རིགས་ག་ཡིན་ནའི་ཚང་མ་ཆུང་ཆུང་ནས་སློབ་སྦྱོང་རང་ལ་ཤུགས་རྒྱག་ཡ་ཞུ་ཡ་ད། ང་རོ་ཆ་བཞག་ན་ང་རང་ཆུང་ཆུང་ལ་དམིགས་ཡུལ་གཞན་པ་ཡིན་ར། མེ་ཌི་ཀལ་ལའིན་ལ་ཡིན་ར། ཡིན་ནའི་དམིགས་ཡུལ་གཞན་པ་ཅིག་ཏུ་ཨུ་ཚུགས་རོ་རྒྱག་བསྡད་ཡ། སྦག་སྦག་བཏང་ཡ་འདྲ་ད་ན་ཡུལ་ལ་མེད་ར། ཡིན་ནའང་ད་པཱ་ལགས་ཀྱི་བརྒྱུད་ནས་ཡོད་ར། དེ་ཞིག་ད་ང་སྦག་སྦག་ལ་འགྲོ་ཡ་ནི་དགའ་བོ་ཆགས་ཡ་འདུག་ད་འཁྱམ་ག་ས་ཆ་གསར་པ་གསར་པ་འགྲོ་ཡ་དགའ་བོ་ཆགས་ཡ་ཞུ་ཡ་ཁ་ན་པཱ་ལགས་ག་པར་འགྲོ་ནས་ང་ཁྲིད་འགྲོ་རེད་ཡ། མཉམ་དུ་ཨ་ནི་འོ་འདི་ནི་སྦག་སྦག་དེ་ཞིག་དོ་སྣང་དེ་ཞིག་ལེན་མྱོང་ཡོད་ཡང་ཨེ་འདྲ་དམིགས་ཡུལ་འགྲོ་མེད། ད་ང་ཆེན་པོ་ཆགས་ནས་སྦག་སྦག་བཏང་ཆོག་ག་ལབ་ཞུ་ཡ། འདི་ཁོ་རང་ཁོ་རང་རང་བཞིན་གྱིས་ད་ཨེན་ཝའི་རོན་མེན་ཊི་དང་དུས་ཚོད་ཀྱི་བརྒྱུད་ནས་ཆགས་འགྲོ་ཡོད་ད། འོ་འདི་ཆགས་ཀྱི་རེད། ད་ཅིག་ས་ཆ་མང་པོ་ཅིག་དམིགས་བསལ་གྱི་ད་ལྟ་ང་ཚོ་ལ་དྭགས་ཡིན་འདུག་བ་འགྲོ་དུས་ཙམ་པ་ཡ་ཅིག་ས་ཆ་མཐོ་པོ་མང་པོ་ཅིག་སླེབས་འགྲོ་གི་རེད། དེ་ལབ་དུས་འདི་སྔོན་ཡ་ཁྱེད་རང་གི་འདིའི་ནང་ལ་ང་ཚོ་ཅིག་སྐད་ཆ་རོབ་བྱུང་དུས་གྷི་ནེས་ཝོལ་ཌི་རི་ཀོཌ་དང་ཨ་ནི་ད་ག་ནང་བཞིན་ World Book of Record རེད། དེ་ཚོའི་ནང་ལོགས་ལ་ཡ་ཁྱེད་རང་གིས་འཛུལ་ཞུགས་བྱས་ཡིན་ལབ་སོང་། དེའི་སྐོར་ལ་སྒྲུང་རོབ་ཙམ་བཤད་གནང་། ང་ཚོ་བོད་པ་ཞིག་ཡིན་ཚར་དུས་ད་ར་ང་རང་ཚོ་ལ་ཡང་ཨེ་འདྲའི་གི་ནོ་ལེཇ་ཡོད་ཉུང་ཉུང་ཡོད་རེད་ད། ང་ཚོ་ལ་རྒན་པ་ཡིན་ནའི་རེད། ཨེ་འདྲའི་ཤེར་བྱེད་མཁན་མ་རེད་བརྗོད་ད། Guinness World Record ཡིན་ནའི་རེད། International Book of Record དེ་ཚོ་ནང་ལོགས་ལ་ཡོད་ར། ཨེ་འདྲའི་ཨེ་པ་ལའི་བྱེད་དགོས་རེད་ལབ་ད་གའི་ཌེན་སི་སྤྲད་མཁན་མི་འདུག་ར་ད། ང་ཚོ་བོད་པ་ཚོ་ད་ད་ལྟ་ཞུ་དོན་མེད་དུས་ཙམ་པ་ང་ཡི་ནོ་ལེཇ་མེད་དེ་འདྲ་ག་ལ་ར། ངེད་ཀྱི་རོགས་པ་གཅིག་རྒྱུད་ལ་སྐད་ཆ་དྲིས་ཡིན་པ་ར། ང་ཨོ་ཙི་ཙི་ཨུམ་གླིང་ལ་འཛེགས་ཚར། སྦག་སྦག་བཏང་ནས་འགྲོ་ཚར། མར་སླེབས་ཚར་ཡོད། དེ་དུས་སྐད་ཆ་དྲིས་དུས་ཨ་ནི་མོ་གིས་ལབ་ས་ངེད་ནི་འོ་ར་ཨེ་པ་ལའི་བྱེད་དགོས་རེད་ལབ་ས་ར་ཡ། ངེད་ཀྱི་ཝེབ་སའིཊ་ལ་འགྲོ། ཨ་ནི་ང་རང་ཨེ་པ་ལའི་བྱས་ཡིན་ར། ཊའི་ཊལ་ནེམ་དང་མང་པོ་ཅིག་སྤྲད་དགོས་འདུག་ར། ཚང་མ་སྤྲད་ཡིན་ར། ཨ་ནི་ད་ལྟ་International Book of Record ནང་ལོགས་ཀྱི་ངས་སབ་མིཊ་བྱས་ནས་བཞག་ཡོད་ར་ཕོམ། ཨ་ནི་ད་ལྟ་ང་སབ་མིཊ་ཕོམ་དང་ཚང་མ་བརྒྱངས་ཚར་ཡིན་ར། ཨེ་པ་ལའི་བྱས་ནས་བཞག་བཞག་ཡོད་ར། ཁོ་རང་ཚོ་ཡི་ནས་འབྲེལ་བ་བྱེད་དགོས། ད་ག་ལེ་མགྱོགས་པོ་འབྲེལ་བ་བྱེད་དགོས། ཁོ་རང་ཚོ་པའི་ཨིན་ཀོ་ཡ་རི་མང་པོ་བྱེད་དགོས་འདུག་ར། འོ་འདི་བྱེད་དགོས་ལ་ད་ལྟ་པེན་ཌིང་ལ་བཞག་བཞག་ད་གལ་སྲིད་ཁྱེད་རང་ལ་ཁོང་ཚོ་གི་ཁ་ལ་ཨོ་ད་ཁྱེད་རང་དང་པོ་དེ་རེད་འདུག་ལབ་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་ད་དང་པོ་ཡིན་པ་བྱེད་རོགས། ཨ་ནི་འཛམ་གླིང་ནང་ལོགས་ནས་དང་པོ་ཆགས་འགྲོ་གི་རེད། འཛམ་གླིང་ནང་ནས་ཅོ་ཅོ་དང་པོ་མ་རེད་ཡ། ཡང་གེསི་ཆགས་ཡིན། དང་པོ་ད་མང་པོ་འགྲོ་ཡོད་རེད། ལོ་ཆུང་ཤོས་ཡོད། ལོ་ཆུང་ཤོས་ཅིག་ཆགས་ཡིན། དེ་དུས་ང་འགྲོ་དུས་ཙམ་པ་ལོ་22་རེད་ཡ་ཅོ་ཅོ། ཨ་ནི་ཏ་རིག་22་ལ་འགྲོ་ཡིན་ར། ཕྱི་ཟླ་9་པའི་ཏ་རིག་22་འགྲོ་ཡིན། ལོ་22་རང་རེད། ཨ་ནི་འདི་རྗེས་ལ་ཉི་མ་བཞི་རྗེས་ལ་ངའི་བར་ཌེ་འཁེལ་གྱི་ར། ལོ་23་ཆགས་རེད་ཡ། དེ་དུས་ཡིན་ནའང་ང་ལོ་22་འདུག་ར། ཨ་ནི་ཡང་ལོ་22་རྩིས་བྱས་ཡ། རེད་རེད་རེད། ད་འདི་ལ་དུས་ད་ལྟ་དཔེ་ཆ་བཞག་ན་ང་ཚོ་ནམ་རྒྱུན་བོད་པའི་སྤྱི་ཚོགས་ནང་ལོགས་ལ། ཅིག་ཕ་མ་ཚོ་གིས་སོ་སོའི་ཕྲུ་གུ་སྦག་སྦག་བཏང་དུས་ཨོ་གཟབ་གཟབ་བྱེད་ལ་བསླབ་བྱ་མང་པོ་ཅིག་རྒྱག་འདུག་དེ་ཡིན་དུས་དམིགས་བསལ་ཁྱེད་རང་གི་བུ་མོ་ཅིག་ཡིན་དུས་ཙམ་པ་ཡང་དེ་བས་ཀྱང་གི་ནང་ནས་ད་ཅིག་ག་ལབ་དགོས་སེམས་ཁྲལ་དང་མ་སོང་ན་ཡོད་ཡོད་ར། འདི་ལབ་དུས་ནང་གི་འདི་ག་ལ་ཡ་ཁྱེད་རང་ལ་ཡ་ཅིག་བཀག་སྡོམ་དང་ཡང་ན་མིན་རྒྱབ་སྐྱོར་དང་དེ་གལ་ཆུང་ཡོད་ན། དང་ཤོས་ད་པཱ་ལགས་ཨ་མ་ལགས་ལ་ཐུགས་རྗེ་གནང་ལབ་ཡིན་ར། ག་ཅི་ལབ་ན། བུ་གཅིག་ཡིན་པ་ཆ་ནས་ནང་ནས་འཁྱམ་ག་འགྲོ་ཡ་ཡིན་ཅིག་ལབ་ན་ཁ་ཤས་རི་སི་ཊིག་ཤན་འགྲོ་དང་བཀག་སྡོམ་འགྲོ་བྱུང་གི་འདུག་ར། ངའི་པཱ་ལགས་ཨ་མ་ལགས་འགྲོ་ཆ་བ་ན་ཉིན་རྗེས་ནང་ལ་ལས་ཀ་ཡོད་ནའི་ར། ཨ་ནི་ག་ཡོད་མ་རེད་རྒྱུ་ཁྱོད་རང་འཁྱམ་ཤོག་སྐྱིད་པོ་བཏང་ཁྱོད་རང་ཨེག་སི་པི་རི་ཡན་སི་ལེན། ད་ལྟ་ལོ་ཆུང་ཆུང་རེད། སྦག་སྦག་བཏང་ཡིན་ན་གཟབ་གཟབ་བཏང་ལབ་བྱས། ཨ་ནི་རོགས་པ་ཡིན་ནའི་ད་དེ་ཞིག་སྐད་ཆ་དྲིས་ཡ་བྱས། རོགས་པ་སུ་མཉམ་དུ་འགྲོ་ཡ་ཡིན་ལབ་ནི་ཡ། ཨ་ནི་ཡང་སེ་ཡང་སེ་ཕོན་བཏང་ད་མགྱོགས་པོ་ཤོག་འདི་ལྕགས་སྲིན་པོ་འདི་བཟོ་ཡ་ཅི་ཡང་མེད་ར། ཨ་མ་ལགས་པཱ་ལགས་ཡིན་ན་ད་ད་ལྟ་རི་སེན་ཊི་ལི་ལ་དྭགས་ལ་འགྲོ་དུས་ཡོད་ར། དངོས་གནས་ང་ཚོ་ན་ལ་དྭགས་པི་ལན་འགྲོ་མེད་ར། ཨ་ནི་ངས་ད་ག་པཱ་ལགས་ང་ལ་དྭགས་ཤིག་འགྲོ་ངེས་འཁྲུལ་འདུག་ད་ཅིག་འགྲོ་ཤག་གས་ལབ་ཅིག་ལབ་ཡིན་པ་ར། ཨེ་འདྲ་ལབ་དུས་སྙིང་རྗེ་པཱ་ལགས་ཨ་མ་ལགས་ང་ཚོ་ངའི་པཱ་ལགས་ཨ་མ་ལགས་ཚོང་རྒྱག་གོ་ར། ཚོང་ལ་འགྲོ་རོགས་ཡོད་དུས་ཙམ་པ་ད་ཅ་ལག་སྟོན་ཡིན་ནི་ལས་ཀ་མང་པོ་ཡོད་ར། སྙིང་རྗེ་ཨ་མ་ལགས་མོ་རང་གིས་ལབ་དུས་ཅ་ལག་སྟོན་ང་རང་བྱེད་གོ། ཨ་ནི་པཱ་ལགས་ད་ཁྱོད་རང་བྱས་ཅོ་ཅོ་ཁྱོད་རང་ཚོ་རྒྱུགས་ལབ་བྱས་ད། རྒྱུགས། ཨ་ནི་ཨ་མ་ལགས་མོ་རང་གིས་ལས་ཀ་བྱེད་གོ་ལབ་ནི་ཡོད་ར། ཨ་ནི་པཱ་ལགས་ཡིན་ནི་རེད་བུ་མོ་ད་ཏག་ཏག་རེད། ཁྱོད་རང་ཨེ་འདྲ་བྱེད་འདོད་པ་ཡིན་ན་པཱ་ལགས་ཀྱིས་རོགས་པ་བྱེད་གོ་ལབ་ནི་ཡ། སེམས་ཤུགས་སྤར་བྱས་ནས། རི་སི་ཊིག་ཤན་དང་བཀག་སྡོམ་ད་ཕར་བཞག་ར། ད་དུང་སོ་སོ་མགོ་ནས་ཡ་བྱེད་ངེས་མ་འཕྲོད་ནས་ད་རྒྱུགས་ད་རྒྱུགས་ལབ་ནས་ཡ་ཨེ་འདྲ་རོགས་པ་ཡག་པོ་བྱེད། སེམས་ཤུགས་སྤར་བྱེད་ཡ། འོ་འདི་ད་སྐྱིད་པོ་འདུག་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ད་འདི་ལ་དུས་ད་ལྟ་ང་ཚོ་གཅིག་དྲི་བ་འདི་འདི་འདྲ་ཆགས་འགྲོ་འདུག་པེ་རེན་ཊིང་ཕ་མས་ཕྲུ་གུ་ལ་ག་འདྲ་སྐྱོང་དགོས་རེད་ལབ་ཀྱི། དཔེ་ཆ་བཞག་ན་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། གཅིག་ཁྱེད་རང་ཕ་མ་ཡིན་པ་ཡིན་ན་ཨོ་ཁེ་གལ་ཡོད་མ་རེད། རྒྱུ་ཡིན་པ་ཡིན་ན་གཟབ་གཟབ་བྱེད། ད་ཞིག་ཞེ་པོ་འདི་བཙིར་གི་མི་འདུག་ཨ། རེད། ད་འདི་མ་བཙིར་དུས་འདི་ཁྱེད་རང་ལ་ཡ་ཕན་ཐོགས་ཡོད་ན་གནོད་སྐྱེལ་ཡོད་ན། ཡང་ན་མིན་ན་ང་ཚོ་གཅིག་ད་དཔེ་ཆ་བཞག་ན་ད་ཕ་མ་མང་པོ་ཅིག་ཡོད་རེད་བ། ཁོང་ཚོ་གིས་ཡང་ཅིག་ག་ལབ་དགོས་རེད། ཕྲུ་གུ་ལ་གཅུན་སྟངས་ད་མ་སོང་ན་ག་འདྲ་གཅུན་ན་ཡག་པོ་འགྲོ་གི་འདུག་བསམ་གི་འདུག་ཁྱེད་རང་ཕྲུ་གུ་ཅིག་ཡིན་པའི་ཆ་ནས་རེད་བ། ད་ད་ལྟ་ད་ང་རང་ཕྲུ་གུ་ཅིག་ཡིན་པའི་ཆ་ནས་ལབ་ཡིན་ར། ད་ཕ་མ་ཅིག་གི་ཕྲུ་གུ་ཅིག་ཡིན་པའི་ཆ་ནས་ད་ཕ་མ་ཡིན་ན་ཕྲུ་གུ་མཉམ་དུ་ཏོག་ཙམ་ཨོ་པན་ཨབ་བྱ་ཡ་ཞིག་ཡོད་ད། ང་ཕ་མ་ཡིན། ཁྱོད་ཕྲུ་གུ་རེད། ཕྲུ་གུ་བསྡད་ས་བཞག་ཕ་མ་བསྡད་ས་བསྡད་བྱེད་ན་ར། ད་ཕྲུ་གུ་ཡིན་ནའི་སྐད་ཆ་ག་རེ་ཡིན་ནའི་ཤེར་བྱེད་མ་ཐུབ། ཨ་ནི་དཀའ་ངལ་འདྲ་པོ་ཅིག་སྤྲད་པ་ཡིན་ནའི་ད་ཕ་མ་ལ་ལབ་ན་ང་ག་རེ་ལབ་རྒྱུ་ཡིན་ན། བཀའ་བཀྱོན་གཏང་རྒྱུ་ཡིན་ན་ཨེ་འདྲ་ཧ་མ་གོ་ཡ་ཅོ། དེ་འདི་དེ་སི་ཊེཇ་ལ་སླེབས་ཚར་ན་ར་ད་ར་ཕ་མ་དང་ཕྲུ་གུ་ཅིག་དམ་ཚིག་བརྟན་པོ་མེད་ཧ་གོ་ཡ་རེད་ཡ། སྐད་ཆ་ཆུང་ཆུང་ཅིག་ཡིན་ནའི་ང་དཔེ་ཆ་བཞག་ན་ང་འགྲོ་ཡིན་ན་སྨན་ཁང་ལ་ནར་སིང་འགྲོ་གོ་ར། ལས་ཀ་བྱེད་འགྲོ་དུས། སྨན་ཁང་ལ་ག་རེ་བྱུང་རྒྱུ་གང་ཚ་ང་ནང་ལ་སྒྲུང་ཤེས་ཀྱི་ཡ། ཨ་ནི་ཕ་མ་ཡིན་ཅེ་ང་རང་ཚོ་མཉམ་དུ་བབས་ར། ཕ་མ་ཞིག་རྩ་ཆ་མ་བདེ་བབས་ར་སྐད་ཆ་བཤད་ར། ཨ་ནི་ང་ལ་ད་རིང་ནར་སི་དེ་གིས་ང་ལ་སྡུག་ཅག་བྱས་སོང་འགྲོ་ལ་ར། ཕ་མ་གིས་བསླབ་བྱ་ཡ་རྒྱག་ཡ་ཅོ། འདི་ལ་ཁྱོད་ནོར་རེད་ལབ་ཡ་ཅོ། ཡིན་ནའང་ཡང་ ང་རང་བི་དེ་ལ་ཉོ་དགའ་ཡི་མེད་དུས་ཕ་མ་བི་དགའ་མ་ཆོག་འགྲོ་བྱས་ཡ་ཨམ་ལ་བི་འདི་ཨེ་འདི་རང་རེད་ཁ་ཡ་མ་རེད་འགྲོ་ཡ་སྙིང་རྗེ། སྤུ་གུ་མཉམ་དུ་ད་ཨོ་པན་ཨབ་བྱས་ཏེ་གལ་ཆེན་པོ་རེད་བསམ་གི་འདུག་ད། ངའི་ཕ་མ་འགྲོ་ཆ་བས་ན་ང་ལ་ད་ལྟ་ཆུང་ཆུང་ནས་བྱས་ནས་དམ་པོ་བྱས་ནས་བཅད་བཞག་མ་སོང་ཡ། པད་ལྷོད་ཡང་ག་རེ་བྱེད་བྱེད་འདི་ལ་ཡང་སོ་སོ་ཨེ་འདི་བསམ་ཡ་ཡོད་མ་རེད་ཀི། གྷི་རན་ཊེཌ་མ་ལེན་ཞོ་འདི་ག་ལ་ཁེ་བཟང་མ་ལེན་ར། བསམ་བློ་ཞིག་བཏང་ཕ་མ་ཡིས་ལྷོད་ལྷོད་བཞག་ཡི་འདུག་ན་སོ་སོ་ཡང་སྒྲིག་འཛུགས་ལ་བོས་ཏེ་སོ་སོ་བྱེད་སྟངས་ལ་བོས་བྱེད་ཨ་ནི་སོ་སོ་ད་ཕ་མ་ངོ་མ་ཚ་ཡ་འགྲོ་ཅིག་བཟོས་ཞོ་ད། སོ་སོ་ལས་ཀ་སྡུག་པ་ཅིག་བྱེད་ན་སོ་སོ་གཅིག་པུ་ངོ་སོ་ཆགས་མ་ར། ཕ་མ་ཡི་མཉམ་དུ་ཁྲིད་ཀྱི་ཡོད་དུས་ཨ་ནི་བསམ་བློ་བཏང་ང་ཞོ་ད། ཕ་མ་གི་སྐྱིད་པོ་བཞག་དུས་སོ་སོ་སྐྱིད་པོ་ཚོར་དགོས་རེད་ལས་ཞོ། འོ་འདི་ག་རང་རེད་བསམ་གྱི་འདུག་ཅིག་ཨོ་ཁེ། ད་འདི་ལ་དུས་ཙམ་པ་ཡ་རོ། ཁྱེད་རང་གིས་ད་ཐེངས་ཀྱི་ལབ་ནང་བཞིན་རེད། གཅིག་ནས་ནར་སིང་བྱེད་དགོས་རེད། ཡང་སྦག་སྦག་ཡི་བཏང་གི་ཡོད་རེད། སོ་ད་འདི་ཆ་སྙོམས་འདྲ་བོ་ཞིག་ཉར་བ་ར་བེ་ལེན་སི་འདྲ་བོ་ཞིག་སླེབས་པ་ར་འདི་ག་འདྲ་སེ་འདི་བྱེད་ཀྱི་ཡིན། ད་ཅི་ཅི་འདི་ང་ཀོ་ལེཇ་ཡང་འགྲོ་གོ་ར། ཨ་ནི་ཨེ་འདྲ་འདྲ་བོ་བྱེད་དེ་ངེད་ཀྱི་ཡུ་ཊུབ་འདི་ང་རང་པོ་རོ་ཕེ་ཤ་ནལ་ལའིན་ལ་བཞག་གི་མེད་ར། ག་ན་ན་སོ་སོ་བ་ཅིག་སོ་སོ་ལའིཕ་ནང་ལོགས་ལ་སོ་སོ་ཅིག་ལས་ཀ་བྱེད་ཀྱི་ར། འོ་འདི་ང་རང་ནར་སིང་རེད་ར། ཨ་ནི་ཀོ་ལེཇ་ཚར་ནས་ཨ་ནི་དུས་ཚོད་སྟོང་པ་ར་བྱས། ཨ་ནི་གུང་སེང་འགྲོ་ད་གཟའ་ཉི་མ་འགྲོ་ལ་ང་རང་རའིཌ་འགྲོ། ཨ་ནི་སྤྱིར་བཏང་གི་ང་རང་བི་ཌིའོ་ཨེ་ཌི་ཊིང་འགྲོ་བྱས་བྱས་ར། ཨ་ནི་པར་འགྲོ་རྒྱ་མེ་མོ་རིས་འགྲོ་ངས་དགའ་པོ་ཡོད་སྤྱིར་བཏང་གི་ར། ཨ་ནི་ད་ང་རང་སྦག་སྦག་བཏང་ཡང་དགའ་ཡོད་ར། ད་དྲང་པོ་བཤད་ན་ད་སུ་ཡིན་ནའི་ལས་ཀ་བྱས་ཉོབ་ཀྱི་ར། སོ་སོ་སྐྱིད་པོ་བཏང་ཡང་དགའ་བྱེད་ར། ངས་དེ་རང་ཉིད་50-50་འགྲོ་བྱ་ཡ་བཞག་ད། ནང་ལ་བསྡད་དུས་འཁྱམ་ག་འགྲོ་དུས་ཙམ་པ་བི་ཌིའོ་ཨེ་ཌི་ཊིང་བྱེད་བྱེད་འགྲོ་བྱེད་སྟོང་པ་ཆ་སྟོང་ས་དེ་དེ་དུས། ཨ་ནི་ཀོ་ལེཇ་འགྲོ་དུས་ཡང་ཀོ་ལེཇ་རང་ལ་ཡི་གེ་སྦྱང་། བེ་ལེན་སི་ཏག་ཏག་བཞག་ན་ཡག་པོ་མཐོང་གི་འདུག་ར། ང་རང་ཡང་དེ་རང་བཞག་གི་ཡོད་ད། གལ་སྲིད་གཅིག་མཐོ་བ་བཞག་གཅིག་དམའ་བ་བཞག་ན་ཨ་ནི་གཉིས་ཀ་ལ་བརྡབ་གསིག་ཐེབས་རེད་འགྲོ་བསམ་གྱི་འདུག་ང་བེ་ལེན་སི་བཞག་དེ་ཏིས་ཏིས་བརྡབ་གསིག་ཐེབས་འདུག་ཡ། ད་འདི་ལ་དུས་ཁྱེད་རང་ལ་སྦག་སྦག་དང་ཤོས་ག་རེ་ཉོས་ཡིན། སྦག་སྦག་དང་ཤོས་ར་སྒྲུང་སྙིང་རྗེ་མོ་ཞིག་ཡོད་རེད་ད་དེ་ཡ། སྦག་སྦག་དང་ཤོས་ད་ང་ལ་སྦག་སྦག་མེད་ར། ང་ལ་ཅོ་ཅོ་ཞིག་ཡོད་ར། ར་ཤི་པུར་ལ་ཅོ་བུ་ཆུང་ལ་ཞིག་ཡོད་ར། སྙིང་རྗེ་ཁོ་རང་གིས་ང་ལ་སྦག་སྦག་གཡར། སྦག་སྦག་བཏང་ལ་ནི་ཡ། ཨ་ནི་སྦག་སྦག་གཡར་དུས་ཅོ་ཅོ་སྦག་སྦག་གསར་པ་ཡིན་དུས་ཡ་སྦག་སྦག་ཐེངས་མ་གཉིས་གསུམ་བརྡབས་ར། པར་སི་ཚོ་ཆག་ཡོད་ད་ར། གོང་ཆེན་པོ་ཞུ་དུས་ཡ། ད་མི་ཡ་ཅིག་སྦག་སྦག་བཏང་དེ་རིག་ས་མ་རེད་བསམ་ནང་ལ་རེ་བ་འགྲོ་ཞིག་རྒྱག་ཡི་ར། ང་སྦག་སྦག་ཉོ་བཅུག་ད་ཉོས་ད་ལབ་ཡི་ར། སྦག་སྦག་གསར་པ་ཉོས་ན་ད་གོང་ཆེན་པོ་འདུག་ར་ཡ། ང་རང་ཤིང་ཡོད་མ་ར་ད་ད། ཅོ་ཅོ་ཞུ་རེད། འོ་འདི་འགྲམ་ནས་ངས་སེ་ཀེན་ཧེན་སྦག་སྦག་ཅིག་ཉོས་ཡོད་ར། ང་རང་སྦག་སྦག་ནང་ལ་སྦག་སྦག་སེ་ཀེན་ཧེན་ཅིག་ཡོད་རེད། འོ་འདི་ད་ཨེགས་ཆེན་ཇི་བྱས་ཡ། ཨ་ནི་ཨེགས་ཆེན་ཇི་བྱེད་དུས་KTM་200་ཅིག་ཉོས་ཡོད་ར། འོ་འདི་འོ་འདི་ག་ལ་སྦག་སྦག་ད་ཡ་30000་ལ་ར་ཟེར་ཡ། ཨེགས་ཆེན་ཇི་བྱེད་ཀྱི་ར་ཡ། བ་ཊར་སིས་ཊམ་འགྲོ་སྦག་སྦག་སྦག་བྱེད་ཀྱི་འདི་ཡ། ཨ་ནི་འདི་ག་ལ་འགྲོ་སོང་ཞུ་འགྲོ་ད་KTM་སྦག་སྦག་རྙིང་པ་རེད་ད། ཨ་ནི་འགྲོ་སོང་40000་འགྲོ་ཞུ་འགྲོ་ཟེར་ར་ཡ། འགྲོ་སོང་ད་ག་རང་རེད་ཡ། དེ་ལས་མང་འགྲོ་མ་ཟེར་ར། སྦག་སྦག་འདི་ཡས་འགྲོ་ད་འཕྲོ་བརླག་འགྲོ་འདུག་ཡས་འགྲོ་ད་ད། འཕྲོ་བརླག་འགྲོ་གི་དེ་རང་མེ་ནེཇ་བྱས་ནས་བཏང་དེ་ར། ཨ་ནི་ལ་སི་ཕའི་ནལ་ལི་ད་ངས་ནང་ལ་དེ་ཞིག་རྙོག་དྲ་འགྲོ་ཤེས་ཡིན་ད་ཡ། སྦག་སྦག་མི་གིས་མ་འགྲོ་དུས་ང་སྦག་སྦག་ཡག་པོ་དགོས་འདུག་རོགས་པ་ཚང་མ་སྦག་སྦག་རྫིག་པོ་རྫིག་པོ་བཏང་གི་འདུག་ལབ་ཡ་ཞུ། ཨེ་འདྲ་ལབ་དུས་སྙིང་རྗེ་ང་རང་ཅོ་ཅོ་ཡོད་ར། ཕ་མ་གཅིག་ཅོ་ཅོ་གི་དམག་མི་ལ་ཡོད་ར་ཡ། ཁོང་གི་བར་ཐ་ཌེ་ཞིག་པི་རི་བར་ཐ་ཌེ་གིཕ་ཊི་ལ་ནི་ཡ། སྦག་སྦག་གསར་པ་ཉོས། ཅོ་ཅོ་པེ་ཤ་བཏང་དགོས་ལབ་ས། ཨ་ནི་འོ་འདི་ནི་སྦག་སྦག་ཉོས། རྙིང་པ་གསར་པ་ཡིན་རེད་ཡ། རྙིང་པ་འདི་ཀོན་ཌི་ཤན་ཡོད་ཞུ་ན་ཟེར་ཅོ་ཅོ་ཊ་ཕིག་གི་མ་འགྲུལ་ར། སྦག་སྦག་ཚ་བོ་ཆ་ར་ཀུ་ལིན་མ་འཐེན་བཞག་ཤི་ངོ་བོར་ཚ་ཡི་འདུག་ཡ། ད་ཡ་མི་བོར་བཏང་ནས་འགྲུལ་ཡོད་ད། ངའི་ལས་སྐྱོ་ཨེ་འདྲ་མང་པོ་ཡོད་ར་ཡ། སོ་སོ་རྫིག་ག་ལྟ་བསྡད་ཡོད་མ་ར། ཨེ་ཇེས་ཆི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 ་ར་ལ་སི་ནང་མི་ང་སྙིང་རྗེ་ར་ནི་སྦག་སྦག་གསར་པ་ཞིག་ནི་ངེས་རེད། སྦག་སྦག་གསར་པ་འདི་ག་རེད། སྦག་སྦག་གསར་པ་འདི་ཧན་ཌར་350་ལས་རེད་ཡ་ཅི་ཅོ། བུ་མོ་ལ་ཏག་ཏག་འགྲོ་ཆི་འདུག་སྦག་སྦག་ཡང་པོ་འགྲོ་ཆི་ར། སྦག་སྦག་འདི་ཀི་ལོ་ག་ཚོད་རེད། ཀི་ལོ་ར་ཅི་ཀི་ལོ་180་འགྲོ་ཆི་འདུག 180། ཨོ་ཁེ་ཨོ་ཁེ། ད་འདི་ལབ་དུས་ད་ལྟ་ཁྱེད་རང་གིས་ད་གིན་ལབ་པ་ནང་བཞིན་རེད་ཅིག་ཧི་མ་ལ་ཡ་ལ་དེ་ཞིག་ག་རེ་དེ་ཡིན་ལ་དྭགས་དང་དེ་ནས་ཡར་འགྲོ་དུས་ཨ་ནི་དཀའ་ངལ་གཞན་པ་ག་རེ་འཕྲད། དཀའ་ངལ་ཆེ་ཤོས་འདྲ་བོ་ག་རེ་རེད། དཀའ་ངལ་ཆེ་ཤོས་ར་ད། བུ་མོ་གཅིག་ཡིན་པ་ཆ་ནས་མཉམ་དུ་བྱས་ཨ་ནི་བའི་ཀར་གཅིག་ཡིན་པ་ཆ་ནས་ལ་ནར་ད་ར། དང་ཤོས་བུ་མོ་གཅིག་ཡིན་པ་ཆ་ནས་ད་གསང་སྤྱོད་འགྲོ་ཡ་ཞིག་ད་ཅུ་ཅུ། གསང་སྤྱོད་བེད་སྤྱོད་བྱས་དེ་དཀའ་ལས་ཡོད་ཏེ་སི་ཡ། ག་ལ་ན་ལ་དྭགས་ལ་དེ་གང་ཟག་བྱང་ཐང་ཡོད་དུས་ཙམ་པ་ཡ། བེད་ཁོ་ར་ཨོ་པན་བྱས་ར་ཨ་ནི། ཅིག་སོ་སོ་ཇ་ཕི་རེཤ་ཨབ་བྱས་ནས་རེད། སོ་སོ་དེ་ཞིག་ཨེ་འདྲ་ཆུ་ཇ་ཆུ་བཏུང་ཨ་ནི་ཀི་ལོ་མི་ཊར་རྒྱས་རྒྱས་བྱེད་ལ་མ་ཞིག་མི་འདུག་ར། ཨ་ནི་ང་ཚོ་པི་ལེན་སི་ཊི་ནང་ལོགས་ལ་སྦག་སྦག་བཏང་དེ་ར། ལམ་ཁ་ཡག་པོ་ལ་བཏང་དེ་ར་ཡ་ཧོབ་དེ་མེད་ལ་དྭགས་ལམ་ཁ་འགྲོ་དུས་ཡ་ལམ་ཁ་སོ་སོ་ཨའི་ཌི་ཡ་མེད་རྒྱུ་འདྲ་ལམ་ཁ་འདྲ་འདུག་ད། རྡོ་སྒང་རྡོ་སྒང་ལ་ལམ་ཁ་མི་འདུག་ར། རྡོ་སྒང་ལ་སྦག་སྦག་ཛ་ག་རི་ཡ་ཅིག་འཁོར་ལོ་པར་ཅིག་སྒང་ལ་ནི་ལྟ་ནི་འགྲོ་ཡ་རེད་ཤག་ང་ད་ཅིག་ད་གཟུགས་པོ་ཡོད་རིང་པོ་འགྲོ་མེད་ར་ཆུང་ཆུང་ད་ར་སྦག་སྦག་རྐང་པ་ཨེ་འདྲ་རྩེ་རྩེ་མ་སྙོབ་ཀྱི་མི་འདུག་ཡ། ཧའིཊ་གི་ཨི་ཤུ་ཅིག་ཆགས་ཡ། རྡོ་རོ་སྒང་ལ་འགྲོ་དུས་རྡོ་རོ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 ་མང་པོ་བྱེད་འདུག་ར་ཡ། ཨ་ནི་སྦག་སྦག་འཇུག་གོ་ཚོ་ར་ཁྱོང་མི་འདུག་ཡ། ཨ་ནི་བུ་མོ་ཡིན་དུས་འཇུག་གོ་ཚོ་ཨི་གམ་ཙི་ཀྱ་ཐུག་མ་ར་ར་ཡ། འོ་འདི་ག་ནས་ཏེས་ར་ཨ་ནི་ཧའི་ཨལ་ཊི་ཊུཌ་རེད་དུས་ཙམ་པ། ད་ཁ་ལོ་གནམ་གཤིས་གྲང་མོ་བྱས་ར། ཁ་དེ་ཚོ་ནས་སྐམ་ཆུ་དེ་ཚོ་ཏག་ཏག་ཁྱིམ་མེད་ན་ཞུ་མྱང་སར། ཨ་ནི་སྦག་སྦག་འཕྲོ་བརླག་འགྲོ་ན་ད་ཡོད་མྱང་ང་རེ་ཞིག་ང་ཚོ་ཤུ་ཤུ་ཤུ་ངོ་མ་ར་ཡ། ཨ་ནི་འོ་འདི་སྟབས་ཡག་ནས་ད་ང་ཚོ་འདི་འདྲའི་བར་ཆད་འགྲོ་ད་འདི་ག་ཅེས་སྤྲད་མ་སི། ད་འདི་ལས་དུས་དཔེ་ཆ་བཞག་ན་རོ། ཁྱེད་རང་ད་ཊེ་རེ་ཝལ་འགྲོ་དུས་སྦག་སྦག་སྒང་ནས་ཡ་སྦག་སྦག་ཁོ་རང་ཀི་ལོ་180་རོ། རོ། འདི་སྒང་ད་ཅ་ལག་འཁྱེར་འོ་རོ། ཅ་ལག་ཡོད་རོ། ཅ་ལག་ག་རེ་ག་རེ་འཁྱེར་ག་ཕྱིན། ད་ཅ་ལག་ར་ཅོ་ཅོ་ངེད་ཀྱི་མང་པོ་ཅིག་ངེད་ནས་སེ་ཊ་ཨབ་བྱས་ནས་བི་ཌིའོ་ནང་ད་ཡ་ད་ཡ་ར་ཡ། ཡིན་ན་ཡང་ད་ཅ་ལག་མེན་གལ་ཆེ་ཤོས་ད་ང་རང་མ་འགྲོ་སྔོན་ལ་ཅ་ལག་པི་རི་པེར་བྱེད་རྒྱུ་བྱས། ཕར་འགྲོ་ཚར་ནས་དངོས་གནས་ཁོ་རང་གར་དགོས་ཡོད་མེད་དེ་ཡ་ལ་ནར་ད་ར། ནང་འཇམ་བྱས་ར་ནང་འཇམ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་སྦག་སྦག་བཏང་དུས་ད་སྦག་སྦག་ཅིག་གོས་ཐུང་གྱོན་དགོས་ཡོད་ར། རའི་ཌིང་གེར་གྱོན་དུས་ནང་ལོགས་ལ་ནང་འཇམ་གྱོན་དུས་དཔེ་གལ་ཆེན་པོ་རེད་ཤག་ག་ལ་ན་གནམ་གཤིས་གྲང་དྲགས་ནས་ཡ་ཅོ་ཅོ་གཟུགས་པོ་འཁྱག་ནས་སྦག་སྦག་བཏང་ཐུབ་འདུག་མཚམས་མཚམས་ཡོད་ར། ནང་འཇམ་བྱས་ར་ཨ་ནི་ནང་ལོགས་ལ་ལའི་ནར་བྱེད་དགོས་ར། ཨིན་ནར་ཡོད་གལ་ཆེན་པོ་རེད་ཤག་ར། ཨ་ནི་ང་ཚོ་སྦག་སྦག་བཏང་དུས་ལག་ཤུབས་གྱོན་དགོས་ར། ལག་ཤུབས་གྱོན་དུས་ལག་ཤུབས་གཅིག་པུ་ཡིས་འགྲིག་གི་མི་འདུག་རླུང་འཛུལ་ནས་ཡ། འདི་ཚད་དེ་དྲག་ན་སྦག་སྦག་བཏང་ཐུབ་འདུག་ཡང་། ནང་ལོགས་ལ་ལག་ཤུབས་ཀྲབ་ཀྲབ་ཅིག་འདི་བི་ཨིན་ནར་ཅིག་གྱོན་དགོས་འདུག་ར། ཨ་ནི་མཉམ་དུ་ཞོར་དེ་ལ་ཨོག་སི་ཇན་གེ་སི་དེ་འཁྱེར་དེ་གལ་ཆེན་པོ་རེད་ཤག་ཨོག་སི་ཇན་གེ་སི་ཆུང་ཆུང་ཞིག་ད། སོ་སོ་ལ་ཕན་མ་ཐོགས་ན་མི་གཞན་པ་ལ་ཕན་ཐོགས་ཡ་ཇོ། མི་ཨེ་འདྲ་མང་པོ་དཔེ་འདུག་ཡ། ཨ་ནི་མེན་ཞག་རྩི་དང་དེ་ཚོ་བྱས། འཕྲུལ་ཆས་རིགས་འདི་གལ་ཆེན་པོ་དཔེ་རེད་ཤག་ཕ་ལར་ཞེ་དྲག་ར་ཨེ་ཝེ་ལེ་བལ་མི་འདུག་ཡ་ཇོ་ཇོ། མཉམ་དུ་དུག་ལོག་དེ་ཚོ་ད་འགྲིག་འདུག་དུག་ལོག་ད་ཞུ་ཨེག་སི་ཊྲ་དགོས་མི་འདུག་ལ་གེ་ཇི་ཐེ་བ་ཆེ་ཡི་འདུག་ཡ། ག་ལ་ན་ཉི་མ་ཉིན་གང་སྦག་སྦག་བཏང་འགྲོ་ཡོད་དུས་དུག་ལོག་གཅིག་རང་གྱོན་བསྡད་ཡ་ཇོ་ཡ། དགོང་དག་ཉལ་དུས་ཙམ་པ་ཁྱོད་རང་ཚོ་ཡ་ཉལ་དུས་དུག་ལོག་ལུག་ལུག་ཨེ་འདྲ་གྱོན་ཡ་ཇོ། ཉི་མ་ཉིན་གང་ཊའིཊ་གྱོན་དུས་གཟུགས་པོ་ལ་ཨོག་སི་ཇན་དེ་ཚོ་ད་གཟུགས་པོ་ལྷོད་ཡངས་དགོས་དུས་འོ་དེ་གལ་ཆེན་པོ་འདུག་མེན་ཅ་པལ་བྱས། སི་ལི་པར་སི་ལམ་གྱོན་ཡ་འདི་གལ་ཆེན་པོ་རེད། ཕ་ལ་ཅོ་ཅོ་གང་ཟག་ཧོམ་སི་ཊེ་དང་ཨེ་འདྲ་ཡོད་དུས་རག་ཡོང་གི་འདུག་ར། ཨ་ནི་ད་ང་ཚོ་ཚང་མ་ས་ཆ་གཅིག་ལ་ཊེ་རེ་ཝལ་བྱེད་དུས་ཕོན་འདི་གལ་ཆེ་ཤོས་ར། པར་རྒྱག་དང་བི་ཌིའོ་རྒྱག་ཕོན་གལ་ཆེ་ཤོས། ཊ་ཝར་ད་མི་འདུག་བར་མི་འདུག་ཡ་ཅོ་ཅོ། ཨེག་སི་ཊེན་ཤན་ག་ཅིག་ཀོཌ་ཨེག་སི་ཊེན་ཤན་གལ་ཆེ་ཡ། ཀོཌ་རུམ་གཅིག་གི་ནས་རེད། སི་ཊེ་གཅིག་ལ་ན་གཅིག་མ་ཞིག་མི་འདུག་ཡ། ད་མི་ག་ཚོད་ཅག་ཆུ་བོ་ར་ཡ། འོ་འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ག་རང་ལ་ཞུ་ཞུ་དུག་ལོག་དེ་ཚོ་ད་མང་པོ་དགོས་མི་འདུག་ཡ། སི་པེ་སི་ཁྱོད་རང་ཚོ་འཕྲོ་བརླག་འགྲོ་འདུག་སི་ལམ་གཅིག་འཁྱེར་འོ་འདུག་ཧང་གོ་འཁྱེར་ཡ་གལ་ཆེན་པོ་རེད་ཤག་སོག་སི་ད་ཡོད་གལ་ཆེན་པོ་རེད་ཤག་ག་ལ་ན་ང་ཚོ་ཐང་ཆད་ཡོད་དུས་སླེབས་པ་ད་རུམ་ལ་གཉིད་ཁུག་ཡ་མ་འདུག་དུག་ལོག་བཀྲུ་ཡ་ད་ཨེ་འདྲ་བྲེལ་ལ་མི་ད་བསམ་བློ་འཁོར་གྱི་མ་ར། སོག་སི་མང་པོ་འཁྱེར་འོ་འདུག་ར། ཨ་ནི་མཉམ་དུ་ནང་ལོགས་དུག་ལོག་ནང་ཆས་ནང་ལོགས་གན་ཇི་དང་ཧ་པན་ཡིན་ནའི་རེད། དེ་ཚོ་མང་པོ་འཁྱེར་འདུག་གཞན་པ་ནམ་རྒྱུན་གོས་ཐུང་འདྲ་བོ་ཇིན་སི་འདྲ་བོ་དང་འོག་འཇུག་འདྲ་བོ་དང་ཨེ་འདྲ་ཆེ་དགོས་མི་འདུག་ཡ། ཇེ་ཀེ་ཊི་ཨེག་སི་ཊྲ་ཅིག་འཁྱེར་ན་འགྲིག་ཤག་གོས་ཐུང་གཅིག་འོག་འཇུག་གཅིག་ཨི་ནཕ་རེད་ཤག་ད་ག་རང་། གཞན་པ་འཁྱེར་ན་འཁྱེར་བ་ཡིན་ན་ད་ང་སུ་ཝེ་ཊར་འདྲ་བོ་དང་རྫུན་མ་ཡིན་ན་མང་པོ་འཁྱེར་ར། དེ་ཚོ་གང་ཟག་ལ་གེ་ཇི་ཐེ་བ་ཆེར། ཨ་ནི་ཟས་ཙག་ག་ཙིག་གི་ཏིས་འཁྱེར་ན་ཡག་པོ་འདུག་བསམ་གྱི་འདུག་ཅོ་ཅོ། ག་ལ་ན་ལམ་ཁ་དཀྱིལ་མ་ལ་ཁ་སྐོམ་གྲོད་ཁོག་ལྟོགས་ནི་ཨེ་འདྲའི་ཤི་ངེས་མང་པོ་འདུག་ཡ། ལ་དྭགས་ལམ་ཁ་ལ་ལྟོགས་ཤི་སྐོམ་ནི་ར། འོ་འདི་ནི་མི་ལ་ཕན་ཐོགས་ཡོད་འདུག་ཡ། ཨ་ནི་ཁྱོད་རང་ཚོ་ཡིན་ནའི་ཡ་ཧེལ་ཐི་ཕུཌ་ཟས་མང་ང་པི་རི་ཕར་བྱེད་བསམ་གྱི་འདུག་ཅོ་ཅོ། ག་ལ་ན་ལ་དྭགས་ད་ཁྱོད་ཚོ་ཊེ་རེ་ཝལ་བྱེད་དུས་ཙམ་པ་ཡ་ཅོ་ཅོ་འཁྱམ་ག་འགྲོ་ས་ཆ་གཅིག་ནས་གཅིག་འགྲོ་དུས་གཟུགས་པོ་འདི་ཡག་པོ་དག་པོ་ན་ག་ཆེ་ན་ཨ་ནི་དཀའ་ངལ་དངོས་གནས་འཕྲད་ས་རེད་ཅོ། ག་ལ་ན་ང་རང་འགྲོ་ཆོག་ཡིན་ན་ལ་དྭགས་འགྲོ་དུས་ངས་ཀྱི་ཞག་རྩི་བྱུག་གོ་ད་ར་ཁ་ལ་ཡིན་ནའང་ངས་འདི་ཁ་ཟུར་གང་ས་སེ་ཁ་གི་གེ་ནི་རེད། ཨ་ནི་ཁ་ལག་ཚོ་ཕྱི་ལོགས་ཀྱི་ཁ་ལག་ཟ་དུས་བཙོག་པ་ཤོར་གི་ད་ར་ཅོ་ཅོ། འདི་ཞེ་ན་བཙོག་པའི་ཆ་ཟེར་ཡ་ད་ད་ལྟ་སྨན་འགྲོ་བྱུག་བྱས་ནས་དྲག་ཟེར་ཡ། སོ་སོ་ཧའི་ཇི་ནིག་དེ་འདི་གལ་ཆེན་པོ་མཐོང་གི་འདུག་ཊེ་རེ་ཝལ་བྱེད་དུས་ཡ། ད་ག་རང་རེད་ཤག་ཅོ་ཅོ་ཅ་ལག་དེ་ཚོ་ད་ག་རང་། ད་འདི་ལབ་དུས་ཙམ་པ་ཡ་ད་གིན་ཁྱེད་རང་གིས་ལབ་པ་ནང་བཞིན་རེད་ཅིག་སྤྱི་ཚོགས་ཁོ་རང་ནང་བུ་མོ་སྦག་སྦག་བཏང་གི་འདུག་ལབ་དུས་ད་ག་ལབ་ཅིག་ དམིགས་བསལ་གྱི་ད་100དང་དེ་ཚོ་ལྟ་དུས་ད་བུ་མོ་ད་ཡོང་མ་རེད་ལབ་སྐད་ཆ་དེ་རང་བཞིན་གྱིས་སླེབས་ཡོང་གི་རེད། དེ་སླེབས་དུས་ད་གཙོ་ད་ལྟ་ཕོ་མོ་འདྲ་མཉམ་དང་དེ་སྒང་ཐུག་གི་རེད། དེ་སླེབས་དུས་ཁྱེད་རང་གིས་ང་ཚོའི་སྤྱི་ཚོགས་ནང་ལ་ཕོ་མོ་འདྲ་མཉམ་འདུག་བསམ་གྱི་འདུག་ག་འདྲ་རེད། ང་ཚོའི་སྤྱི་ཚོགས་ནང་ད་སྔོན་མ་འདྲ་ཆགས་ཡོད་ན་ད་ང་བུ་མོ་ཡོད་པ་འདྲ་མཉམ་ལབ་དེ་ད་མཐོང་ཞེ་དྲག་མཐོང་མི་འདུག་ར། ག་ལབ་ན་སྔོན་མ་ང་ཚོ་མི་གི་ད་ང་ཚོ་སོ་སའི་ཊི་ད་མི་ཡིས་བཟོས་བཞག་རྒྱུ་ར། ཕོ་ལབ་ན་འདི་བྱས་རེད། ཕོ་ལབ་ན་ཕྱི་ལོགས་ལས་ཀ་བྱས་རེད། མོ་ལབ་ན་ནང་གི་རེད། ད་ཅིག་ཨེ་འདི་བཟོས་བཞག་རྒྱུ་མི་ཡིས་བཟོས་བཞག་རྒྱུ་ར། ཡིན་རྒྱུ་ཨེ་འདི་ཁག་པོ་ཅིག་མ་རེད་ཡ། ཡིན་ནའང་ད་དེང་སང་དུས་ཚོད་ལ་ལྟ་ན་ད་ང་དངོས་གནས་འོ་ར་ད་སྐྱིད་པོ་རེད་འདུག་ད་ཕོ་མོ་འདྲ་མཉམ་ལ་ར། ཨ་ནི་བུ་གིས་བྱེད་མ་ཐུབ་སའི་ལས་ཀ་ཚོ་བུ་མོ་ཡིས་བྱེད། ཕར་ཚུར་རོགས་པ་བྱེད་རེས་བྱེད་ཡ་ཅོ། འདི་མ་བྱེད་ང་ཚོ་ལས་ཀ་རེད། བུ་ལས་ཀ་རེད་ལབ་ནས་མ་བསྡད་པ་བྱས། བུ་མོ་ཡིན་ནའི་འདི་ངའི་ལས་ཀ་མ་རེད། ང་བྱེད་ཐུབ་ས་མ་རེད། མ་བསྡད་པ་བྱས། འདྲ་འདྲ་བྱེད་ཡ་ཅོ་ད། ད་ག་ལེ་ག་ལེ་ང་ཚོ་ཡར་རྒྱས་འགྲོ་གི་རེད། བསམ་བློ་བཏང་ན་ཡིན་ནའི་ཕོན་ད་ཨོ་པན་ཨབ་ཆགས་ཀྱི་རེད། ཕོན་ཆེ་ཆགས་ཀྱི་རེད། ཨེ་འདྲ་བྱེད་དུས་ནི་དེང་སང་དུས་ཚོད་ལ་ང་འདྲ་འདྲ་རོ་ཞིག་མཐོང་གི་འདུག་ར། ང་འདྲ་ཆ་བཞག་ན་ད་པཱ་ལགས་བུ་ར། ད་ང་རང་བུ་མོ་ཡིན་དུས་པཱ་ལགས་དང་བུ་མོ་ཅིག་སྦག་སྦག་བཏང་ནས་མཉམ་འགྲོ་དུས་ད་ར། རེས་བྱས་ནས་གཅིག་པ་བྱེད། བཏང་དུས་གཅིག་པ་བཏང་། ཨེ་འདྲ་བྱེད་དུས་ང་ཡོད་ཚོར་བ་སྐྱིད་པོ་སླེབས་འདུག་ད། བུ་མོ་འདྲ་མཉམ་ང་རང་ཚོ་བོད་པ་ནང་ལོགས་ཡིན་ནའི་ང་མང་པོ་མཐོང་སོང་ར། བུ་མོ་སྦག་སྦག་བཏང་མཁན་མང་པོ་ཡོད་ར་ད། སའུ་ཐི་སྡེ་བ་ལ་ཡིན་ནའི་རེད། ད་ཚོང་དེང་སང་ཚོང་རྒྱག་ཡིན་ནའི་རེད། ཟ་ཁང་འཇུ་ཡིན་ནའི་ཚོང་ག་རེ་མོ་ག་བྱས་ནའི་བུ་མོ་འདྲ་མཉམ་ལས་ཤི་ཏོ་ཡ། ང་སྙིང་རྗེ་མོ་མཐོང་གི་འདུག་ད་ཚང་མ། ཁྱོ་ག་ཁ་ཤས་སྤུ་གུ་ཁྱོ་ག་སྐྱེ་དམན་འདྲ་ཆགས་ཡོད་ན་སྤུ་གུ་འདྲ་སྐྱེས་ན་སྐྱེ་དམན་ལས་ཀ་བྱེད་ཝོར་ཀིང་འདྲ་ཡོད་ན་ཁྱོ་ག་ནང་ལ་སྤུ་གུ་ལྟ་བསྡད་ད་ཁ་ལག་བཟོས་བསྡད། སོ་སོ་མ་མ་ཆ་ཡ་འཇུ་ད་ང་བུ་ཨེ་འདྲ་བྱེད་ཀྱི་འདུག་ལབ་ནི་ཡ། བེ་ལེན་སི་50-50བྱེད་ད། འོ་འདི་ང་ཡག་པོ་མཐོང་གི་འདུག་ད་རང་གི་དོན་དག་ཐོག་ཏུ་ང་ཚོའི་སྤྱི་ཚོགས་དེ་ཡག་པོ་འདུག་ལབ་དགོས་ར། ད་མོ་འདྲ་མཉམ་ ཡར་རྒྱས་འགྲོ་བཞིན་ད་ར། ད་ལྟའི་ཆ་ལ་དཔེ་ཡག་པོ་ཆགས་ཤག་ད། འོ་འདི་ཡག་པོ་རེད་བསམ་གྱི་འདུག་ ལེ། ད་ཡིན་མིན་ནས་ད་ལྟ་གཅིག་དེ་ལས་ཤ་ཁ་ལ་འོར། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བུ་མོ་སྦག་སྦག་བཏང་མཁན་ངས་ཞེ་དྲག་མཐོང་མྱོང་མེད། ད་ནང་བཞིན་གཅིག་པ་གཅིག་རྐྱང་རེད། བུ་ཡང་སྦག་སྦག་བཏང་གི་ཡོད་རེད་ལབ་པ་ཡིན་མིན་ནས་ལས་ཅིག་ག་རེ་ཟེར་དགོས་རེད། ཅིག་ཊུར་ཕྱིན། ས་ཐག་རིང་པོ་ཕྱིན། གུ་རུབ་ནང་ལ་པར་ཊི་སི་པེཊ་བྱེད་པ་ཞིག་ཕྱི་རྒྱལ་ལུང་པ་ཁག་ལ་འདི་ཤུགས་ཆེན་པོ་སྤེལ་འདུག་རེད། ད་དེང་སང་རྒྱ་གར་ནང་ཤུགས་ཆེན་པོ་ཞེ་པོ་དར་གྱི་འདུག་དེ། དེ་ལས་ང་ཚོ་བོད་པའི་སྤྱི་ཚོགས་ནང་ཨེ་འདྲས་མེད་ཡག་གི་རྒྱུ་མཚན་ག་རེ་མཐོང་གི་འདུག་དམིགས་བསལ་གྱི་བུད་མེད་ནང་ལོགས་ལ། བུད་མེད་ནང་ལོགས་ལ་རེད། གཅིག་ད་ཡང་ཅོ་ཅོ་ང་ག་རེ་བསམ་གྱི་ལབ་ན་ད་ར། ཨེ་འདྲས་འགྲོ་ང་རང་འགྲོ་ཆ་བཞག་ན་ངས་ང་རང་ཚོ་བོད་པ་བུ་མོ་ཨེ་འདྲས་སྦག་སྦག་བཏང་མཁན་ཧ་གོ་གི་ཡོད་ར། པར་སོ་ནལ་ལི་ར། ངས་མེ་སེ་ཇི་བཏང་གི་ཡོད། ཨ་ནི་ང་ཚོ་ཨེ་འདྲས་རའིཌ་འགྲོ་ཡ་རེད། ཤོ་འགྲོ་ལས་ཡོད་ར། ཨེ་འདྲས་ལབ་དུས་ཡ་ཁོ་རང་ཚོ་རི་སི་པོན་སི་འགྲོ་ཅིག་འདོད་པ་མེད་སྐྱོ་འགྲོ་ཅིག་སླེབས་འདུག་ར། ཨ་ནི་ང་ཡིན་ནའི་ད་བོད་པ་བུ་མོ་ཅིག་ཡིན་དུས་སུ་ཡིན་ནའི་སྟོན་མཁན་དྲུག་འདུག་ཡ། ང་རང་བོད་པ་བུ་མོ་ང་རང་གཅིག་པུ་མེད་ལབ་ཅོ་རྒྱ་གར་མི་དེ་ཚོ་ལ་ཡ། ཨ་ནི་ཁོ་རང་ཚོ་ས་ནས་རི་སི་པོན་སི་ཡག་པོ་མ་སླེབས་དུས་ནི་ང་དེ་སེམས་ཤུགས་རོ་ཆག་འདུག་ར་ཅོ་ཅོ། ཨ་ནི་ཁོ་རང་ཚོ་དོན་གཉེར་དྲུག་མེད་ན་ཀྱི་ང་དེ་མགོ་ད་ལྟ་བར་དུ་ང་རང་མགོ་ཚོས་མ་སོང་ཅོ་ཡ། འོ་འདི་བྱས་ནས་ད། ད་འདི་ལ་ད་ཁ་ཅོ་ཅོ་ཁ་ལ། ཨོ་ཁེ། ད་འདི་ལ་དུས་ད་གིན་ཁྱེད་རང་གིས་ང་ཚོ་ད་སྐད་ཆ་བཤད་དེ་དུས་ཁྱུག་དེ་བཤད་སོང་ཅིག་ག་ལབ་རེད། དཔེ་ཆ་བཞག་ན་ཁྱེད་རང་གིས་ཡུ་ཊུབ་ད་མང་ཆེ་རྒྱ་གར་སྐད་ནང་བཟོ་གི་ཡོད། བཟོ་དགོས་རྒྱུ་མཚན་དེ་ག་རེ་ལབ་པ་ཡིན་པ་ཡིན་ན། ཨ་ནི་ཅིག་རྒྱ་གར་སྦག་སྦག་བཏང་མཁན་མཉམ་དུ་མང་ང་འགྲོ་དགོས་རེད། ག་རེ་ང་ཚོ་བོད་པའི་ནང་ལ་གཅིག་ནས་དཀོན་པོ་རེད། གཉིས་ནས་ཡོད་པ་ཡིན་པ་ཡིན་ནའི་ལས་འདུག་ད་འགྲོ་ཡ་ཁག་པོ་ཡོད་རེད། ཁག་པོ་འདུག་ དེ་ཡིན་དུས་ཙམ་པ་ད་ཁྱེད་རང་རྒྱ་གར་མཉམ་དུ་མ་འགྲོ་རང་འགྲོ་ཁེལ་བ་རེད། ད་འདི་རྒྱ་གར་མཉམ་དུ་འགྲོ་བའི་སྐབས་སུ་རེད། ཡིན་ཡང་ང་རང་ཚོའི་སྐད་དེ་རྩ་ཆེན་པོ་རེད། དེ་ལས་ཡིན་པ་ཡིན་ནའི་ཁྱེད་རང་གི་ཀོན་ཊེན་ཊི་འདི་ག་རེ་རེད། ད་ག་ནང་བཞིན་རོགས་པ་སུ་ཡོད། ད་དེ་དུས་ཁྱེད་རང་གི་ད་ཡུ་ཊུབ་མང་ཆེ་རྒྱ་གར་སྐད་ནང་འདུག་བཟོས་ནས་འགྲོ་གི་རེད། དེ་ལས་དུས་ད་གིན་ཁྱེད་རང་གིས་རོབ་ཙམ་ཞིག་ལབ་སོང་། ང་ཚོ་བོད་པ་གི་སྤྱི་ཚོགས་ཀྱི་ཡང་ཀོ་མེན་ཊི་བྲིས་སྟངས་དང་དེ་འདྲའི་སྐོར་ལ་ཡང་། རེད། འོ་འདི་སྐོར་ལ་རོབ་ཙམ་ཞིག་དེ་ག་ལ་ད་དང་ཤོས་དེ་ང་ཡིན་དེ་ལབ་བསམ་སོང་ར། ང་ཚོ་བོད་པ་ཅིག་ཡིན་པ་ཆ་ནས་ང་ཚོ་རང་བཙན་ཡོད་མ་ར། ང་ཚོ་བཙན་བྱོལ་ལ་སླེབས་བསྡད་ཡོད་ར། བཙན་བྱོལ་སླེབས་ས་དེ་ལུང་པ་ག་རེ་ང་ཚོ་རྒྱ་གར་ཆགས་བསྡད་ཡོད་ར། ཨ་ནི་རྒྱ་གར་དང་བོད་པ་ལ་ནི་ད་ང་ཚོ་ཡིན་ན་རྒྱ་གར་ལ་ན་བོད་པ་ཚོ་མང་པོ་ལབ་འདུག་ཡ། རྒྱ་གར་ལ་ད་མི་དཔེ་རྒྱ་གར་ཚོ་དཔེ་ཞེད་སྣང་ཚ་པོ་རེད། རྒྱ་གར་ཚོ་དཔེ་སྡུག་ཅག་ཡོད་རེད། ཨེ་འདྲ་ལབ་ནི་ད་ང་ཚོ་ལབ་ཀྱི་ཡོད་ར། དངོས་གནས་བྱས་ན་བསམ་བློ་གཅིག་དངོས་གནས་བསམ་བློ་གཏིང་གི་ཡག་པོ་ཅིག་བཏང་ཡོད་ན་རེད་ད་ར། བོད་པ་དང་བོད་པ་ཚོ་དངོས་གནས་རྒྱ་གར་མཉམ་དུ་འཆམ་པོ་ཞིག་བསྡད་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་ཁོང་ཚོ་ལུང་པ་ལ་བསྡད་ཡོད་རེད། ད་དུང་མ་རབས་འགྲོ་ཤེས་ན་འགྲིག་གི་མ་རེད་ཡ། ང་ད་ཨེ་འདྲ་འགྲོ་བསམ་གྱི་འདུག་ཡ། ཨ་ནི་ང་རྒྱ་གར་མཉམ་དུ་འགྲོ་དུས་རྒྱ་གར་ག་ཅིག་ཁོང་ཚོ་ནང་ལོགས་ལ་ང་ཚོ་རིགས་ རིགས་གང་བྱུང་མང་བྱུང་ཡོད་ར། ཅོ་ཅོ་དེང་སང་ད་དེང་སང་ལ་ང་ཚོ་མི་རིགས་གང་བྱུང་མང་བྱུང་ཡོད་དུས། བོད་པ་ནང་ལོགས་ཆ་བཞག་ནས་ཡག་ག་དང་སྡུག་ག་ཡོད་རེད། རྒྱ་གར་ནང་ལ་ཡག་ག་དང་སྡུག་ག་ཡོད་རེད་ར་ཡ། ཨ་ནི་སྙིང་རྗེ་ད་ང་མཉམ་དུ་འགྲོ་མཁན་རྒྱ་གར་རོགས་པ་དེ་ཚོ་ཡོད་ར། ད་ཁོང་ཚོ་མི་ག་འདྲ་ལབ་པ། ཨ་མ་བོད་པ་ལ་ར་ལབ་ཅོ། Tibetan तो बहुत अच्छा है ལབ་ཅོ། दलाई लामा का people है ལབ་དང་ཤོས་ཡོད་ར། दलाई लामा का लोग है ལབ་དོ་ཁོང་ཚོ་དཔེ་བརྩི་རེད་ཡ་ང་ཚོ། ཁྱེད་ཚོ་ད་དཔེ་ཡག་པོ་འདུག་ཨ་རོ་ཡ། བོད་པ་ཚོ་བསམ་བློ་བཏང་སྟངས་ཚོ་དཔེ་ཆོས་དེ་ཚོ་དཔེ་ཡག་པོ་འདུག་ལབ་ནས་ཁོང་ཚོ་གི་ཁོང་ཚོ་གི་ཅིག་པར་སེབ་ཤན་ང་ཚོ་བོད་པ་ལ་ད་ཁོང་ཚོ་གི་ཅིག་ཨེ་འདྲ་བསམ་བློ་བཏང་སྟངས་ཡ། ང་ཚོ་བོད་པ་ནང་ལོགས་ལ་ཡ་རྒྱ་གར་ལ་ད་ཡ་ལམ་སང་ད་ད་ཡོད་མ་རེད་ལབ་ཆོག་རྒྱ་གར་མཉམ་འགྲོ་ན་ད་སྡུག་ག་རང་རེད་ལབ། རྒྱ་གར་སྡུག་ག་རེད་ལབ་ཤི་ད། འོ་འདི་ད་ཏིས་ཅིག་ནོར་གྱི་འདུག་ཡ་ང་ཚོ། རྒྱ་གར་ཡིན་ནའི་ཡག་ག་སྡུག་ག་ཡོད་ར་ར་ཡ། ད་ད་ལྟའི་ཆ་ལ་ད་ང་རང་ག་ལ་ལ་ངའི་གྲོས་ལ་ན་ད་ར། ང་རང་ལ་ཡ་དགའ་མཁན་མང་པོ་ཡོད་ར་ཡ། མ་དགའ་མཁན་ཡོད་ཀྱི་ད་ཡོད་རེད་ཡ། ནི་སཔོར་ཊི་བྱེད་མཁན་ཡོད་ར། སཔོར་ཊི་མ་བྱེད་མཁན་ཡོད་ར། ཡིན་ན་མ་དགའ་མཁན་ཡིན་ན་ང་ཁ་ད་མི་འདུག་ར་ཡ། ད་འདི་ད་འགྲོ་སྟངས་ར་ཡ་བྱས་སོང་། ཡིན་ན་ཡང་ད་ང་རྒྱ་གར་མཉམ་དུ་ད་འགྲོ་གོ་ར། བོད་པ་མཉམ་དུ་ཁ་ཅིག་བོད་པ་གི་ཀོ་མེན་ཊི་སེག་ཤན་ནང་འདི་ལི་འདུག་ཡ། ཁྱོད་བོད་པ་མཉམ་ཁ་ཅིག་འགྲུལ་མེད་ར། རྒྱ་གར་མཉམ་ཁ་ཅིག་འགྲུལ་ཡོད། རྒྱ་གར་ཚོ་དཔེ་ཞེ་ན་ཚོ་རེད། ཁྱོད་རྒྱ་གར་ལ་ཡིད་ཆེས་ག་འདྲ་བྱེད་ཐུབ་འདུག་ཨེ་འདྲ་ལ་ནི་ཀོ་མེན་ཊི་ལི་འདུག་ཡ། ཨེ་འདྲ་ལི་འདུག་ཡ། བོད་པ་ཅིག་གིས་བྲིས་འདུག་ད། ཨའི་ཌི་ད་ཚང་མ་བོད་པ་ཨ་ཅི་རང་རེད་དེ་ད་ཧ་གོ་ད་ར་ཅི་ཅོ། ཨ་ནི་ད་བོད་པ་ཅིག་ཁོ་རང་ད་ང་ལ་ཨེ་འདྲ་ནག་པོ་བྲིས། ཁོ་ཡིན་ནའི་མོ་ཡིན་ནའི་ང་ལ་ཨི་གམ་ནག་པོ་ཅིག་བྲིས་ཡིན་ན་ད་ར། བོད་ཡིག་ནང་བྲིས་རོགས་བྱེད་ད་ལབ་ཡིན། ད་སོ་སོ་བོད་པ་ཅིག་ཡིན་ན་བོད་ཡིག་ཤེས་དགོས་ར། བོད་ཡིག་ནང་བྲིས་རོགས་བྱེད་ད་ལབ་ཡིན་ར། ཁ་ཅིག་ལབ་ན་ད་ཁོ་རང་ཚོའི་ཀོ་མེན་ཊི་འདི་ཡོད་ཨིན་ཇི་ནང་བྲིས་འདུག་ཡ། ཨིན་ཇི་ནང་བྲིས་དུས་ཨ་ནི་ངའི་མཉམ་དུ་འགྲོ་མཁན་རོགས་པ་དེ་ཚོས་ངའི་ཡུ་ཊུབ་བི་ཌི་ཡོ་ལྟ་གོ་ར། ཁོ་རང་ཚོས་སྙིང་རྗེ་ང་ལ་སི་ཀི་རིན་ཤོཊ་བརྒྱབ་ནས་ང་ལ་ཚུར་བཏང་གི་འདུག་ང་མཐོང་བར་ད་ནི་ངས་ལའིཀ་བྲིས་མེད་ཡ། ཀོ་མེན་ཊི་ལ་ཚུར་བཏང་གི་འདུག་ར། ཨེ་འདྲ་ལབ་འདུག་ད་ཨབ་དེ་ཁོ་ལབ་བྱོས་ད། दीप्ति, अपनी आपको मैं ऐसा कमेंट दे रहा है हमारे बारे में, तुम कुछ नहीं बताओ कि འགྲོ་ལབ་འདུག་ཡ་སྙིང་རྗེ། ང་ཚོ་ཨེ་འདྲ་ཞེ་ན་ཚོ་གར་འདུག་འགྲོ་ལབ་འདུག་ཡ། འོ་འདི་ད་བོད་པ་དེ་ཚོ་ད་རྐང་པ་འཐེན་རྩིས་རྒྱག་རྒྱུ་འགྲོ་ཞིག་འདུག་ད་ང་རང་ད་ང་རང་ཐོག་ནས་ལབ་ཀྱི་ཡོད་ར། ན་ནོར་གྱི་ཡོད་འགྲིག་གི་ཡོད་ང་ཧ་གོ་མ་སོང་ར། ཡིན་ནའང་ད་ཅིག་ད་ང་འགྲོ་ཆ་ན་བོད་པ་བུ་མོ་ནས་ད་དང་ཤོས་འགྲོ་གི་འདུག་ན་ད་དོན་ངན་དང་ཤོས་འགྲོ་ཆ་ཡི་འདུག་ར། ཨ་ནི་བའི་ཀར་གུ་རུབ་ནང་ལོགས་འགྲོ་དུས་ཙམ་པ་ང་བོད་པ་ཡིན། ད་1950་བ་དངོས་གནས་ཅིག་འདི་ཤི་རྒྱ་དེ་གོ་ར། ད་བོད་པ་ལ་ནས་དེ་རེད་ལ་ཁོང་ཚོ་this is རོབ་རོབ་ཨེ་ཝེར་ནེས་རུ་སྤྲད་གོ་ར། ད་ནི་ཁོང་ཚོ་ཧ་གོ་ན་རུ་བསམ་རུ་ཁྱབ་གི་ར་ར་ཡ། ཨེ་ནས་བསམ་གོ་ར། ད་ངས་བོད་པ་མིང་ཡ་ཁྱི་ལས་གོ་ར། ད་བོད་དར་ལྕོག་ཁྱི་ནི་འགྲོ་ཚང་མ་ཞུ་གོ་ར་ད་ར། བོད་པ་ཚོ་སོ་སོ་ད་འཇོན་མི་འདུག་ར་ཡ། ནང་ལ་དེ་ཅིག་ཡ་དེ་དེ་རྒན་ཚོ་ལས་ར་ཚང་མ་ལ་ད་ལིང་མི་དགའ་ཉེ་མང་པོ་ར་ཡ། མ་དགའ་ཉེ་ཚོ་ཡ། ད་ཅིག་བུ་མོ་ཅིག་ད་བོད་པ་ནས་ཅིག་ཐོན་ཤག་ད་འདི་རྐང་པ་ག་ནས་འཐེན་དགོས་འདུག་བསམ་ལས་བྱས་ད། ད་མོ་ལ་ག་བ་ཕྱོགས་ནས་ནག་པོ་ལབ་དགོས་འདུག་ལབ་བྱས། མོ་འདི་ལ་ནག་པོ་ལབ་མ་ཐུབ་ན་མོ་ཅིག་པར་སོ་ནལ་ལའིཕ་ལ་འགྲོ་ནས་ཡང་ཀོ་མེན་ཊི་སེག་ཤན་ནང་སྡུག་ཅག་འདྲ་བྲིས་དགོས་ལབ་བྱས་ད། ད་ངས་ད་ང་ད་རེ་བ་ད་ཡར་རྒྱས་བཏང་དགོས་ལབ་དགོས་ར། ད་བོད་པ་ང་རང་ཚོ་ད་མེ་སེ་ཇི་འགྲོ་ལབ་དགོས་ར། ད་སྡུག་ཅག་བྲིས་དེ་ཚོ་ད་སོ་སོ་ད་གོམས་བསྡད་ར། ད་རྐྱང་ལང་ཤོར་བསྡད་བྱས་ད་མིའི་རྐང་པ་འཐེན་འདི་ཡ། ད་ང་ལ་འགྲོ་ཆ་བཞག་ན་ཡ་ཁྱེད་རང་ཚོ་ང་ལ་སྡུག་ཅག་བྲིས་ནས་ང་ཁག་པོ་ཞིག་མི་འདུག་ར། ཨེ་འདྲ་རུ་བསམ་བློ་བཏང་ཐུབ་ན་ཁག་པོ་ཞིག་ཡོང་མ་རེད་ར་ཅོ་ཅོ། ཨ་ནི་སྡུག་ཅག་བྲིས་ན་བོད་པ་ཅིག་གིས་བྲིས་ཡོད་ན་ད་ར། བོད་ཡིག་ནང་བྲིས་རོགས་བྱེད་ད་ལབ་ཡ་ར། ད་ཨེཊ་ལིསཊ་ད་མི་གཞན་པ་ཡ་ད་རྒྱ་གར་དབྱིན་ཇི་ཚོ་མགོ་ཚོས་མ་ར་ར། རྒྱ་གར་དང་དབྱིན་ཇི་ཚོ་སྡུག་ཅག་ལབ་ན་ང་ཁག་མི་འདུག་ར་ཡ། སོ་སོ་མི་རིགས་གཅིག་པ་ཡིན་དུས་ལབ་ར་ཏི་ཞིག་སེམས་པ་འགྲོ་སྐྱོ་འདུག་ར། ཨ་ནི་ད་ག་རང་ཡིན་ཅོ་ཅོ། ཨ་ནི་གཞན་པ་ཏི་ཞིག་སེམས་པ་འགྲོ་སྐྱོ་དང་ཚོ་བོད་པ་ཆུང་ཆུང་ར་ད་ཀོ་མུ་ནི་ཊི་ཆུང་ཆུང་ཞིག་ཡིན་དུས་ཨེ་འདྲ་རོ་ཕྱི་ར་ང་ཏི་ཞིག་སེམས་ཤུགས་ཆག་ཡི་འདུག་ར། ཡང་དཀྱིལ་མ་ནས་ཡང་དགའ་ཉེ་དེ་ཚོ་ཡ་ཨ་བུ་མོ་དཔེ་ཡུ་བུ་མོ་ཡུ་ཊུབ་པར་བུ་མོ་སྦག་སྦག་བཏང་མཁན་འདྲ་ལ་ནི་དཔེ་ཡག་པོ་རེད་ལ་ཨེ་འདྲ་བྱས་ན་ང་ཡོད་སེམས་ཤུགས་འཕར་གྱི་དུས་དེ་དུས་ཡ། ཨ་ནི་ཀོ་མེན་ཊི་སྡུག་ཅག་བྲིས་ཡོད་ཚོ་ལ་བསམ་བློ་ཞེ་དྲག་བཏང་བཏང་ཡ་མ་རེད་ཇོ་ཇོ་ཇོ། སོ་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 སེམས་གསོ་རུ་བཏང་ཨེ་འདྲ་རུ་ཕྱིན། འདི་ལ་དུས་རེད། ད་ཀོ་མེན་ཊི་སེག་ཤན་དེ་ད་རྙོག་དྲ་མང་པོ་བར་ད་ང་ཡི་གི་ཅིག་དྲི་བ་དྲིས་ལན་རྟག་པ་ཕྱིན་དེ་འོ་རེད། དེ་ནང་ལོགས་ལ་འདི་ལ་ཉིན་མང་པོ་ཡོད་ར། ད་འདི་དུས་ཅིག་གཅིག་ནས་རེད། ང་རང་ཚོ་སྤྱི་ཚོགས་དངོས་གནས་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན་རོ། གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་མི་འདུག་ཅིག་ཁ་ལོར་ད་རྐང་པ་འཐེན་ཡག་གི་རྩིས་འགྲོ་རྒྱབ་ན་ཕན་ཐོགས་མ་རེད་བསམ་གྱི་འདུག་ར། ད་འདི་ནས་ད་ལྟ་ཁྱེད་རང་ལ་ཡང་དྲི་བ་གཞན་པ་ཅིག་དེ་རེད། ཁ་ལོར་ད་ཅིག་སྦག་སྦག་ད་སྦག་སྦག་རེད་རོ། སྦག་སྦག་བཏབ་དུས་ཡར་ལངས་ཡག་ལ་དཀའ་ལས་ཡོད་རེད་ད། རེད། ད་མི་ཚེ་ནང་ལ་དེ་ལས་དཀའ་ལས་ཆེ་དེ་འདྲ་གཞན་པ་འཕྲད་མྱོང་མེད་པས། དེ་ལས་དཀའ་ངལ་ཆེ་དེ་ལབ་ན། ང་ ཕ་མ་དང་ཕ་མ་གཉིས་ཀ་ཡོད། ཨ་ནི་ང་རང་ཨ་ཅག་ཡོད། ཅོ་ཅོ་ཡོད་དུས། ཨ་ནི་རོགས་པ་གྲོགས་པོ་གྲོགས་མོ་དཔེ་མང་པོ་ཡོད་ར། ང་རང་སྤྱིར་བཏང་གི་སྣང་བ་སྐྱིད་པོ་བསྡད་མཁན་དེ་ཡིན་ར་ཡ། གཅིག་བྱས་ར་ཨ་མ་སེམས་པ་སྐྱོ་ར་ལབ་མཁན་དེ་ད་འདྲ་རོ་མེད་ར་ཡ། དེ་ཞིག་ག་ཉེ་ནས་ཡ་མེད་བཏང་འགྲིག་འདུག་རེད་ལབ་བཞག་ཨེ་འདྲ་བྱེད་ཀྱི་ཡོད་དུས་ང་གྲོགས་པོ་གྲོགས་མོ་བརྒྱུད་ནས་བྱས་ར། ཕ་མ་དང་ཨེ་འདྲ་ཚང་མ་ང་ལ་སཔོར་ཊི་ཡོད་དུས་ཡ། ང་དངོས་གནས་ར་མི་ཚེ་ནང་དཀའ་ངལ་ཡོད་དེ་ཨེ་འདྲ་ད་ཅི་སྤྲད་མ་མྱོང་ད་ལྟ་བར་དུ་ར། ཡིན་ནའང་ང་སྦག་སྦག་བཏང་ནས་ད་དཀའ་ངལ་ཡོད་ཤུགས་ཆེན་པོ་ཅིག་སྤྲད་མྱོང་ཡོད་ཡ་ཅོ་ཅོ། ང་ཀོ་ལེཇ་འགྲོ་བསྡད་ཡོད། དེ་དུས་ཙམ་པ་ང་ཀེ་ཊི་ཨེམ་སྦག་སྦག་རྙིང་པ་དེ་ཡིན་ར། ད་ལོ་ཆུང་ཆུང་ཁྲ་ཚོ་ཡིན་དུས་ད་སི་པིཌ་ལོག་པར་བཏང་ང་འགྲོ་ཡ་ཅིག་ད་ཅིག་བུ་མོ་རེད་ལབ་ན་སྐྱིད་འགྲོ་བྱུང་ར། ཨ་འདྲ་བར་སི་པིཌ་ལ་བཏང་འགྲོ་དུས་ཡིན་ར། མདུན་ནས་སའི་ཀལ་བཏང་མཁན་ཅིག་སླེབས་ར། སའི་ཀལ་བཏང་མཁན་དེ་ཁོ་རང་མ་འགྲོ་བ་བྱས། བུ་མོ་རེད་ཤག་ནས་ང་ལ་ལྟ་བསྡད་ཤག་ད་སའི་ཀལ་བཀག་ར་ཡ། ད་ང་སི་པིཌ་ལ་སླེབས་སྦག་སྦག་རྙིང་པ་ཡོད་དུས་བྷི་རེག་དེ་ཚོ་ཡག་པོ་མེད་ར་ཅོ་ཅོ། བརྡུངས་ར་ཁོ་ལ། ཁོ་ལ་ཨེ་འདྲ་གཞུ་འགྲོ་བྱེད་དུས་ཁོ་ཏག་ཏག་རུ་ཕར་འགྲོ། ང་འདྲེ་ད་བྷི་རེག་བཀག་འོ་ཁྱི་ར། ད་ངས་བྷི་རེག་མ་བཀག་ན་ཁོ་ཁྱེར་རེད་ཤག་ར། ང་ཡོད་ཡོད་བྱེད་ན་སོ་ཅོ་ཅོ་ས། མི་ཊར་50ལབ་ན་འགྲིག་ཡོད། 50བྲོས་ད་ཡ། སི་པིཌ་60་70སོ་ཅིག་རེད། བྲོས་དུས་ཙམ་པ་ང་སྟབས་ཡག་ནས་ཧེལ་མེཊ་གྱོན་ཡོད་ཡ། ཧེལ་མེཊ་འདི་གང་ས་བྲོས་ཡོད་ཅོ་ཅོ། ད་ང་བྲོས་པ་མ་ཟད་བྲོས་རྒྱུ་དེ་བ་ལ་སྦག་སྦག་ཉེ་ག་ལ་འཛག་ཨ་མ། རྐང་པ་ཁར་ཕྱིན་ནས་ཡོད། རོགས་པ་བྱེད་མཁན་མེད་ལྷ། ཞོགས་པ་སྔ་པོ་ར་ང་ཀོ་ལེཇ་འགྲོ་གི་ར། ཞོགས་པ་སྔ་པོ་མི་མང་པོ་མེད་ར་ཅོ་ལམ་ཁ་ལ། ལྷ་དུས་ཙམ་པ་ད་ང་རང་ཡར་ལངས་མ་ཐུབ། སྦག་སྦག་བཀྱག་མཁན་མ་རག་ཏིས་རང་ཨེ་འདྲ་ལྷ་སོ་ཡ། ཨེ་འདྲ་ལྷ་དུས་ཙམ་པ་ད་ང་ཡར་ལངས་ཡིན་ར། ལངས་དུས་ཙམ་པ་མི་ཚང་མ་རོགས་པ་ཆགས་སླེབས་ད་ར། སླེབས་དུས་ཙམ་པ་ཡ་དཀྱིལ་མ་ནས་ང་ཧེལ་མེཊ་ཅིག་ཕུད་དུས་ཡ། ཨ་རེ་ཡེ་ཏོ་ལར་ཀི་ཧེ་ལབ་སི་ར། པག་ཀ་ཨིས་ཀ་གལ་ཏི་ཧེ་ལབ་ནས་ཡ། ད་ནུས་ཆུང་མོ་རང་རང་ང་ཅིག་ད་བུ་མོ་ཡིན་ན་ཨེ་འདྲ་རེད། ད་ང་ཚོ་ཁེ་བཟང་ཡང་མི་འདུག་ཡ་ཅོ་ཅོ། ཨེ་འདྲ་ལབ་ནས་ཡ་ད་ང་སེམས་པ་ཡོད་སྐྱོ་སོ་ཡ་ཅོ་ཅོ། ངོ་ནས་ད་ངུ་ནས་ངུ་ཡ་མི་འདུག་ཁོང་ཚོ་ང་ལ་སྡོད་ར་འདུག་ཅག་ང་རང་ཟུར་ལ་བྲོས་ར། ཟུར་ལ་ང་རང་གཅིག་པོ་ཅིག་བསྡད། སྦག་སྦག་ཆག་ཤག་ར། ཚང་མ་ཆག་ཤག་སྡུག་ཅོ་ངུ་ཡོད་ར། སེམས་པ་ཡོད་སྐྱོ་སི་ར། ང་རང་གཅིག་པོ་ཅིག་ཆུ་ཚོད་ཕྱེད་ཀ་ཙམ་ངུ་ནས་བསྡད་ར། ད་སུ་ལ་རོགས་པ་སློང་དགོས་ར་ཡ། ཏག་ཏག་ར་ང་འཛིན་གྲྭ་ནས་ཕོན་སླེབས། ཁྱོད་འཛིན་གྲྭ་སླེབས་ཡིན་པས་ལབ་ནས་རོགས་པ་ཡིན་ཡ། ད་ང་སླེབས་ཡིན་ལབ་ཡིན་པ་ཡ། ང་སླེབས་འདོད་ལབ་ར། ནས་ང་བརྡབས་སོང་ལབ་ར་ཡ། ད་ང་རོགས་པ་བྱེད་མཁན་རག་མ་སོང་ཡ་ཅོ་ཅོ། སེམས་པ་ཡོད་སྐྱོ་ནས་ད་ཨོབ་ཤན་འདྲ་མི་འདུག་ང་སྦག་སྦག་གཡུག་ནས་འགྲོ་ཐུབ་མ་ར། ང་ར་སྦག་སྦག་བརྩེ་བ་ཡོད་ར། རྐང་པ་ངས་ཅིག་རའིཊ་སའིཌ་ཅིག་ད་ཅོ་ཅོ། ལི་ག་མེན་ཊ་ཨིན་ཇུ་རི་ཆགས་ཤག་དེ་དུས་ཡ། ཕེ་རེག་ཅར་ཆགས་ན་ད་ཅོ་ཟླ་བ་གཅིག་གཉིས་ལ་ཀ་བར་བྱེད་ར། ལི་ག་མེན་ཊ་ཨིན་ཇུ་རི་ད་ལྟའི་ང་ན་ཡི་འདུག་ཡ། རྐང་པ་ཚིགས་སྐོར་ར་ཅིག་བྱས་ནས་ནི། སྦག་སྦག་བཏང་ནས་བ་ནས་ཀྱང་རྐང་པ་སྐྲངས། རྐང་པ་བཙུགས་ཐུབ་ཡོད་མ་ར། ཨོབ་ཤན་ཡོད་མ་ར་ཅོ་ཅོ། ད་འདི་ཡོད་ཤི་ན་སོ་འདུག་ར། སྦག་སྦག་ང་རང་རང་བཏང་ནས་སྨན་ཁང་བར་དུ་འགྲོ་ཡོད་ར། ང་རང་སྨན་ཁང་ད་སྐོར་བྱེད་ས་ཅིག་ར། སྨན་ཁང་བར་དུ་འགྲོ། སྦག་སྦག་པག་བྱེད། ནང་ལོགས་ལ་ཝིལ་ཅེར་ག་དེ། སྦག་སྦག་པག་བྱེད་ས་ཝིལ་ཅེར་ག་དེ་ར། རྒྱ་གར་ཡ་ཁྲིད་འགྲོ་ར་ཡ། ནང་ལོགས་ཁྲིད་ར། ནི་ལི་ག་མེན་ཊ་ཨིན་ཇུ་རི་ཆགས་ཤག་ནི་ཁྱོད་རང་ཟླ་བ་6རེ་སི་ཡག་པོ་དགོས་འདུག་ཟླ་བ་གཅིག་ས་རེ་སི་པག་ཀ་དགོས་འདུག་ལབ་སི་ར་ཡ། ཨ་ནི་པ་ལ་སི་ཊར་གར་སི་ར། པ་ལ་སི་ཊར་རྐང་པ་ཆག་མཉམ་དུ་ཆག་ཤག་ར་ཡ། སྦག་སྦག་འཛག་ར། རྐང་པ་ཡ་ཆག་ཤག་ལི་ག་མེན་ཊ་ཨིན་ཇུ་རི་བི་ཆག་ཤག་ར། པ་ལ་སི་ཊར་གར་ར་ནང་རང་རྒྱ་ཨོ་ཊོ་ནང་ལོན་ལེན་པ་ཚུ། ད་འདི་ཡ་ཅོ་ཅོ་ག་རེ་ཤོག་ཟེར་ངས་ཅིག་ལའིཕ་ནང་ཞེད་སྣང་ཚ་ཤོས་འགྲོ་ཡོད་ད། ག་རེ་ལབ་ན། ང་རང་ད་ལྟ་བསམ་བློ་བཏང་ན་ང་རང་ཧང་སང་གི་འདུག་ཡ། ང་རང་རྐང་པ་ཆག་ར། སྨན་ཁང་ལ་ང་རང་རང་སྦག་སྦག་བཏང་ནས་རྐང་པ་གཅིག་གནམ་ལ་བརྐྱངས་རེད། སྦག་སྦག་བཏང་གི་དེ་འདྲས་པ་ཡ། ཨ་ནི་ཚུར་སླེབས་དུས་པ་ལ་སི་ཊར་གར་སླེབས་ར། ནང་མི་ཧང་སང་ཤག་ཡ། དེ་དུས་རྟག་པར་ནང་མི་ཚོང་རྒྱག་ས་འགྲོ་ས་ཟེར་ཡ། ནང་ལ་ང་རང་གཅིག་པུ་ཡིན་ཡ། ང་རང་འོ་དེ་ད་དྲན་པ་བརྗེད་ཡ་མ་རེད་ཤག་ཅོ་ཅོ། དཀའ་ལས་ཁག་ཤོས་འགྲོ་ཤག་དེ་བྱུང་སོང་། ད་འདི་ལབ་དུས་ད་ལྟ་དཔེ་ཆ་བཞག་ན། ཁྱེད་རང་གི་ཉི་མ་ཉི་མ་ནང་ལོགས་ལ་རོ། བོད་དོན་དོན་དག་ལ་ག་རེ་ཞིག་དཔེ་ཆ་བཞག་ན་སྦག་སྦག་བཏང་འགྲོ་དུས་ད་བོད་རྒྱལ་དར་འཁྱེར་འགྲོ་གོ་རོ། རེད། འོ་འདི་སྐོར་ལ་རོ། ང་རང་སྦག་སྦག་བཏང་ནས་འགྲོ་དུས་བོད་དར་ལྕོག་ད་ཆེན་པོ་ཞིག་ངས་ད་ལྟ་འཁྱེར་འདུག་ར། འོ་དེ་ད་ག་དུས་ནས་ངས་ཅིག་རའི་ཌིང་ག་ཅིག་ཇ་ཀེཊ་ནང་ལོགས་ལ་ཡོད་པར་ད། ག་དུས་སྟོན་ར་ནས་ངས་སྟོན་གོ་ར་ད། ཨ་ནི་ང་ཚོ་བ་ཅིག་ད་ག་ལེ་ག་ལེ། ང་ཚོ་བ་ཅིག་བོད་བ་ཅིག་དར་ལྕོག་ད་དེ་ཚོ་ད་ལྟ་སྟབས་ཡག་ནས་ང་ཚོ་བོད་དར་ལྕོག་ད་བོད་སྐད་ཡིག་ད་བོད་ཚང་མ་ལྷག་བསྡད་ཡོད་ར། ད་ལྟ་ང་རང་ཚོ་ད་བརྗོད་ཡོད་ནའི་རེད། བརྗོད་མེད་ནའི་ང་ཚོ་ལྷག་ཡོད་ར་ར། འོ་འདི་ད་དར་ལྕོག་འདི་ག་ལེ་ག་ལེ་མི་དེ་ཚོ་སྟོན་དུས་ཙམ་པ་ཁོང་ཚོ་ངོ་ཤེས་ཀྱི་མི་འདུག་ཡ། ང་ཚོ་རང་ལུང་པ་ཅིག་ཡོད་མ་ར་ཡ། ཨ་ནི་སྟོན་དུས་ཙམ་པ་ནི་ཁོ་རང་ཚོ་སྐད་ཆ་དྲིས་རེད་ཡ། ང་ད་རྐང་བཙུགས་ནས་རང་བོད་དར་ལྕོག་ད་ག་རང་ཆེད་དུ་པར་པོས་ད་ག་རང་ཆེད་དུ་འཁྱེར་འགྲོ་ཡོད་ར། བོད་པ་བོད་པ་ལབ་དུས་ལམ་སང་ཧ་གོ་ཡ་ཅིག་ད། དར་ལྕོག་ལ་ལྟ་ནས་ཨོ་ད་རྒྱ་གར་ཁ་ཤས་འདྲི་འདུག་ར། ང་ཚོ་དར་ལྕོག་མཐོང་བ་ད། ཨ་ཁྱོད་ཚོ་ཅི་བོད་པ་ཡིན་པས་ལབ་བྱུང་། བོད་པ་ཡིན་པས་ལབ་ཧོ་ལབ་ར་ལམ་སང་། ཨོ་ཏཱ་ལའི་བླ་མ་པི་པལ་ཇོ་ལེ་འདུག་ར། དཔེ་སྐྱིད་འདུག་ད་འདི་ཧ་གོ་དུས་ཡ། སྐྱིད་བ་ལ་ད་ཁོ་ཚོ་ཧ་གོ་འདུག་ལབ་བྱུང་། ང་འགྲོ་ཆ་བཞག་ན་གུ་རུབ་ག་བ་ན་འགྲོ་ནས་ཡིན་ཅི་ད། ང་བོད་པ་ཡིན་ལབ་ཨིན་ཊྲོ་ཌིའུས་བྱས་བྱུང་། ཨ་ནི་ཁོ་ཚོ་མིང་ག་ཡིན་འགྲོ་ལབ་ར། ཇ་རེ་གོ་ར་ང་བསྟན་འཛིན་ལབ་ཡོད་ར། ཨ་ནི་བསྟན་འཛིན་ཨ་ནི་ཁོ་ཚོ་ལབ་འདུག་ར། བོད་པ་མང་ཆེ་འདི་ག་འདི་རེད་མིང་ཚང་མ་བསྟན་འཛིན་རེད་ལབ་ནི་ཡ། ཨ་ནི་ང་རང་འགྲེལ་བཤད་རྒྱག་ཡོད་ད། དེ་ནས་ཨ་ནི་ང་ཚོ་བོད་པ་ཊོ་པིག་གཞི་ནས་སླེབས་འདུག་ཡ། མིང་ལབ་དུས། ཨ་ནི་བསྟན་འཛིན་ལབ་ན་འདི་རེད། སྐུ་མདུན་ཁོང་གི་མིང་དང་ཤོས་འདི་ང་ཚོ་ལ་སར་ནེམ་ཡོད་མ་རེད། སྐུ་མདུན་ཁོང་གི་མིང་ང་ཚོ་ལ་གནང་དགོས་རེད་ལབ་ནི་ཡ། ཨ་ནི་འདི་ཞུས་ཨ་ནི་བོད་དར་ལྕོག་སྟོད་བོད་པ་ལབ་ན་ཨེ་འདྲ་ཅིག་རེད་ལབ་ཅིག་ཡོད་ད། ནི་ག་ཚོད་མང་ང་ལབ་ཐུབ་ན་ང་ལབ་ཐུབ་བྱེད་ཡོད་ད། ཁོ་ཚོ་མ་ཉན་ནས་ཚུར་སྐད་བཏང་ལབ་ར། ཨ་ནི་རྗེས་ནས་བོད་པ་གཅིག་པ་མཐོང་ནས་ཨོ་འདི་ད་བསྟན་འཛིན་ག་ལོ་ཁའི་འགྲོ་ལབ་འདུག་ཡ། ང་སྐྱིད་པོ་འདུག་ནི་ང་རང་ལས་གཞི་ད་ག་རང་ང་རང་ལས་འགན་ད་ག་རང་སྒྲུབ་རྒྱུ་དར་ལྕོག་འདི་ཁྱེར་བོད་པ་ཅིག་ཡིན་པ་ལབ་ནས་པ་རའུ་ཌི་མོ་མེན་ཊི་ཅིག་ཡོད་ར་ད། ང་བོད་པ་ཡིན་ལབ་ནས་འདི་རུ་ལབ་ཡིན་པ་ད། I am Tibetan ལབ་ནས་སྐྱོ་ར་རྒྱ་ར། ཨོ་འདི་བྱས་ནས་ང་ད་འདི་རང་བྱེད་ཀྱི་ཡོད་ཟེར། ཨོ་ཁེ་ཨོ་ཁེ། ད་འདི་ལ་དུས་དྲི་བ་མང་ཆེ་རྫོགས་སོང་ར། རེད། འདི་མ་ཡིན་པའི་གཞན་པ་ལབ་ཡ་དེ་འདི་ཡོད། འདི་མ་ཡིན་པའི་གཞན་དག་རེད། ཡང་ད་ང་ཚོ་དེང་སང་གི་དུས་ཚོད་ཕྲུ་གུ་དེ་ཚོ་ལ་ད། ད་ང་བསླབ་བྱ་རྒྱག་འགྲོ་ང་ཆེན་པོ་ད་མ་རེད་ར། ཡིན་ན་ཡང་ད་ང་རང་ཨེགས་པི་རི་ཡན་སི་གུན་ཡོད་ར། ང་རང་ང་ད་ལྟ་བོད་ད་ཆེ་ཤ་གྱོད་འདོད་ར། འོ་འདི་ལ་བོད་ད་ང་རང་བསླབ་བྱ་ག་རེ་རྒྱག་ངེས་ཕྲུ་གུ་འདི་ལ་ནར་ད་ར། ཟ་ང་ཟིང་ངེ་ད་ཨེ་འདྲ་ལ་མགོ་མ་འཐོམ་པ་བྱེད་ར། ཁྱོད་རང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ན་ཡ། མཐར་སྐྱེལ་ལས་བྱོས་ད། སློབ་སྦྱོང་བྱེད་ན་སློབ་སྦྱོང་མཐར་སྐྱེལ། ཕྱེད་ཀ་ནས་མ་གཡུག་ད་ལས་ཀ་ཅིག་ཚོང་འགྲོ་ཞིག་ཡིན་ནའི་རེད། བིས་ནེས་ཅིག་སི་ཊར་ཊི་བྱེད་དགོས་ནའི་འོ་དེ་མཐར་སྐྱེལ་ལས་བྱོས་ད། ཨ་ནི་མཉམ་དུ་བོད་པ་དེ་ཚོ་ད། བོད་པ་ཚོ་སྐྱིད་པོ་ད་བཏང་གི་འདུག་ཡ། སྣང་བ་སྐྱིད་པོ་བྱེད་འདི་འདུག་ར། ཡིན་ནའང་གང་མང་མང་སོ་སོ་ཊེ་རེ་ཝལ་བྱེད་ལས་བྱོས་ད། ས་ཆ་གཅིག་ནས་གཅིག་ལ་ཡ། པེ་ཤ་དེ་ཚོ་ཡ་ཅ་ལག་གོང་ཆེན་པོ། དུག་ལོག་གོང་ཆེན་པོ། ཟ་ཡ་གོང་ཆེན་པོ། ཨེ་འདི་ལ་འཕྲོ་བརླག་མ་བཏང་བ་བྱས། དེའི་པེ་ཤ་དེ་ཁྱོད་རང་སེབ་བྱས་ནས་ཁྱོད་རང་ས་ཆ་ལུང་པ་གང་བྱུང་མང་བྱུང་ལ་འབྱོར་གྱི་རེད་ལས་བྱོས་ད། འོ་འདི་ལ་ནི་ར། འོ་འདི་ཨེ་ཌ་ཝའི་སི་ཞིག་བྱས་ཡིན། སློབ་སྦྱོང་ལ་འདི་ད་ཞུ་ར་ཨེགས་པི་རི་ཡན་སི་ཞུ་འདུག་ཡ། ཨ་ནི་བོད་སྦག་སྦག་བཏང་མཁན་འགྲོ་ཡིན་ན་གལ་སྲིད་རའིཌ་འགྲོ་ན་ད་ཕྱུག་པོ་བྱས་མ་འགྲོ་ལ་ནི་ལབ་དགོས་བསམ་གྱི་འདུག་ག་ཡིན་ལབ་ན་དཀའ་ངལ་འགྲོ་འཕྲད་ན་ར་རོགས་པ་བྱེད་མཁན་མེད་ན། ཕར་ལ་འགྲོ་དུས་ཕི་ཛི་ཀ་ལི་ཐང་ཆད། མེན་ཊ་ལི་ཐང་ཆད། རོགས་པ་བྱེད་མཁན་མ་རག་སེམས་པ་སྐྱོ། ཨ་ནི་ག་ཡིན་ནའི་བྱུང་གི་རེད་ད་ར། ཇོ་ཇོ་མི་ལ་དེ་བསམ་བློ་གང་བྱུང་མང་བྱུང་འཁོར་དགོས་ར། ཨེ་འདྲ་བྱུང་གི་ཡོད་དུས་སོ་ལོ་རའིཌ་ལ་དེ་བྱས་པི་རི་ཕར་མ་བྱེད་ལབ་ནི་ལབ་ཡིན་ར། ཨ་ནི་གཙོ་བོ་ད་མེན་གལ་ཆེ་ཤོས་རི་ཀུ་ཨེ་སི་ཊི་དེ་ད་ཕར་ཚུར་རྐང་པ་འཐེན་ནས་མ་ཚད་ལས་དེ་རང་ཡིན། ང་ཚོ་བོད་པ་གཅིག་གི་དུས་བཙན་བྱོལ་ལ་བསྡད་ཡོད་ར། ཨ་ནི་རྒྱ་གར་མཉམ་དུ་འཆམ་པོ་བྱེད་ཡོད་ར། རྒྱ་གར་ཡིན་ནའི་མི་དངོས་གནས་སྡུག་ཅག་ཡོད་འགྲོ་ཡོད་མ་རེད། རྒྱ་གར་ལ་ཡག་ག་སྡུག་ག་ཡོད་ར་ར། དེ་ཚོ་སོ་སོ་ངོ་ཤེས་པ་བྱས་ར། ཕར་ཚུར་མཐུན་པོ་བྱེད་ད་བོད་པ་ནང་ཁུལ་ལ་ཡ། གཅིག་གིས་འདི་བྱེད་ད་རྒྱབ་སྐྱོར་བྱེད་ད་ར། སོ་སོ་མི་གིས་རྒྱབ་སྐྱོར་བྱེད་ན་རང་བཞིན་པའི་མི་རིགས་གཞན་པ་དེ་ཚོ་གིས་རྒྱབ་སྐྱོར་བྱེད་ཡ་ཡིན་པར་ད། ད་སོ་སོ་མི་གིས་རྐང་པ་འཐེན་སྡུག་ཅག་འདྲ་ལ་བྱེད་དེ་ནར་ད། མི་རིགས་གཞན་པ་དེ་ཚོ་བི་ད་སོ་སོ་ཁོ་རང་ཚོ་མི་འདི་ལས་དུས་ད་སྡུག་ཅག་ཡིན་ས་ལས་བྱོས་ད། ང་ཚོ་ཡི་ཇི་ད་ཡག་པོ་བྱེད་ན་འབྲེལ་བ་མི་འདུག་ཅིག་ཡོད་ར་ད། འོ་འདི་འདྲ་ཞིག་མཐོང་གི་འདུག་ད་ག་རང་ཡིན་ཅིག་ད་འདི་མཚམས་མ་བཞག་སྔོན་ལ་ར་ད་གིན་དཔེ་ཆ་བཞག་ན་ང་གཉིས་ཨིན་ཊར་བིའུ་འགོ་མ་བཙུགས་སྔོན་ལ་སྐད་ཆ་རོབ་ཙམ་བྱེད་དུས། ཁྱེད་རང་རྒྱ་གར་ནིའུ་སི་དེ་འདྲའི་ནང་ལ་ཨིན་ཊར་བིའུ་ཐེངས་མ་ཁ་ཤས་བྱེད་མྱོང་རེད་བ། རེད། ད་འདི་ལབ་དུས་འདི་བོད་པའི་སྤྱི་ཚོགས་ནང་ལ་དྲི་བ་དྲིས་ལན་དང་པོ་དེ་དུས་ཁྱེད་རང་དངངས་སྐྲག་ཞེ་པོ་ལངས་ཀྱི་འདུག་ལབ་ཡིན་པ། རེད། ད་ཨིན་ཊར་བིའུ་ག་འདྲ་འགྲོ་སོང་ཁྱེད་རང་གི་བསམ་ཚུལ་བྱས་ན། ཨིན་ཊར་བིའུ་ད་དཔེ་ཡག་པོ་བྱུང་སོང་ར། ཨ་ནི་ཇོ་ཀོ་སང་ད་ཐུགས་རྗེ་གནང་ལབ་ཡིན་ར། ག་ཡིན་ལབ་ན་ང་བོད་པ་ཅིག་ནང་ལོགས་ལ་ད་ཚར་དང་ཤོས་ཅོ་ཅོ་ང་མེ་སེ་ཇི་དུ་སླེབས་ར་ཡ། དངོས་གནས་འོར་སེམས་པ་ཡོད་དགའ་སི་ཡ། ག་ཡིན་ལབ་ན། ང་རང་མཚམས་མཚམས་ག་རེ་ཕིལ་ལི་ལབ་ན་ང་རྒྱ་གར་ཡུ་ཊུབ་ཟེར་དུས་རྒྱ་གར་སྐད་རྒྱག་རྒྱ་གར་མཉམ་དུ་འགྲོ་བསྡད་དུས་བོད་པ་ནི་ཏིས་ཅིག་ལོགས་ཀ་ཆགས་ཀྱི་འགྲོ་ཏིས་ཅིག་ཕིལ་ཆགས་ཀྱི་འདུག་ཡ། ག་ཡིན་ལབ་ན། ཨེ་འདྲ་འགྲོ་ད་ཡོད་ཨོ་པོར་ཅུ་ནི་ཊི་ཅན་སི་མང་པོ་རག་མི་འདུག་ར་ཡ། ཨ་ནི་ཅོ་ཅོ་ང་མེ་སེ་ཇི་སླེབས་ང་དེ་དུས་ལ་དྭགས་ལ་གླེ་ལ་ཡོད་ཡ། གླེ་ལ་ཡོད་དུས་ཙམ་པ་མེ་སེ་ཇི་སླེབས་ད་ང་ད་ག་སེ་ཊེམ་འགྲོ་ད་ག་ཞིག་ལྟ་ཡ་ར། ཅོ་ཅོ་ལ་མེ་སེ་ཇི་སླེབས་ཤག་ད། ང་ད་ཡོད་དགའ་སི་ཡ། ད་པ་ལ་ད་ང་རང་ཚོ་ད་འགྲིག་ཤག་ལབ་བྱས་ད་ལ་དྭགས་གླེ་ནས་ད་གོ་ཆོད་ཤག་ལབ་བྱས་ད། ང་སྐྱིད་པོ་འགྲོ་བྱུང་སི་ར། ཨ་ནི་རྒྱ་གར་གྱི་ཨིན་ཊར་བིའུ་དེ་དུས་ཡ། ད་ཨིན་ཊར་བིའུ་སྤྲད་པ་ཙམ་གྱིས་ད་སྐྱིད་པོ་ད་འདུག་སོ་སོ་གིས་ཅིག་བརྗོད་ནས་ད་སྤྲད་ལ་ར། སྐྱིད་པོ་འདུག་ར། ཡིན་ནའང་ད་སོ་སོ་བ་ཅིག་སྐད་ནང་སྤྲད་དགོས་མ་ར་ཡ། ཨ་ནི་ཕར་ཕྱོགས་ནས་དྲི་བ་བསྐུར་བྱེད་དུས་གཙང་མ་མགོ་ཚོས་མི་འདུག་ར། ཨ་ནི་ལན་རྫུན་མ་རྫུན་མ་འགྲོ་རྒྱག་ཐེབས་ཏེ་བར་རྒྱག་བྱེད་ར། ད་ད་ལྟ་ང་ཨིན་ཊར་བིའུ་འདི་དཔེ་ཡག་པོ་བྱུང་ཟེར་ར། ང་དངངས་སྐྲག་ད་སྐྱེས་དངངས་སྐྲག་ད་སྐྱེས་ཟེར་ར། ཨིན་ཊར་བིའུ་སྤྲད་དེ་དུས་དངངས་སྐྲག་སྐྱེས་ཀྱི་འདུག་ད། ལས་དྲི་བ་ཅོ་ཅོ་ནེག་སི་ཊི་དྲི་བ་ག་རེ་བསྐུར་རྒྱུ་ཡིན་ན་བསམ་གྱི་འདུག་ར། ཡིན་ནའང་ཅོ་ཅོ་ད་དྲི་བ་ཚང་མ་ད་ནོར་མལ་སོ་སོ་སྐད་ནང་རྒྱག་དུས་ག་ཡིན་ནའི་མགོ་ཚོས་ཀྱི་རེད་ར། ཨ་ནི་ཨིན་ཊར་བིའུ་དཔེ་ཡག་པོ་བྱུང་སོང་། ཨ་ནི་སྐྱིད་པོ་ཞེ་པོ་བྱུང་སོང་། ཨ་ནི་ཅོ་ཅོ་ད་ཅི་ན། ད་འོ་འདུག་བྱས་བྱས་ཨ་ནི་དེ་རིང་ང་ཚོ་དྲི་བ་དྲིས་ལན་འདི་ད་ག་རྫོགས་སོང་། ཨ་ནི་ཡང་བསྐྱར་ཨ་ནི་ཏན་ཏན་སྐྱིད་ལགས་ལ་སྙིང་ཐག་པ་ནས་འདུག་ལྡི་ལི་ལ་ཚུར་ཡོང་དྲི་བ་དྲིས་ལན་འདི་བྱས་པ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ང་ཚོ་ཅིག་ཁྱེད་རང་གི་ད་ལྟ་གྷི་ནེ་སི་རི་ཀོཌ་དང་ཝོལ་ཌི་རི་ཀོཌ་བུག་དང་དེ་ཚོ་ལ་ད་ལྟ་ཨེབ་ལའི་བྱས་བཞག་རྒྱུ་དེ་གས་ལ་ཡ་ཨ་ནི་ཁོང་ཚོ་གི་ད་ག་ལ་ཨེག་སེབ་བྱས། ཨ་ནི་ད་ག་ནང་བཞིན་ད་ཕན་ཚུན་ནང་ལོགས་ལ་ཡ་ཨ་ནི་ང་ཚོ་བོད་མིའི་གཏམ་རྒྱུད་གཅིག་པོ་མ་རེད། ད་ག་ནང་བཞིན་ང་ཚོ་ད་བོད་པའི་སྤྱི་ཚོགས་རེད། ད་ག་ནང་བཞིན་ད་ངས་ཚང་མ་ལ་ཚབ་ཞུས་བྱས་ཨ་ནི་དེ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་འོ་འདུག་སེ་བྱས་བྱས་ད་རེས་དྲི་བ་དྲིས་ལན་འདི་རྫོགས། Thank you. ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་ཅོ་ཅོ།